སྡོམ་གསུམ་སྤྱི་དོན་ཡིད་བཞིན་ནོར་བུ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་དེ་གང་ཟག་གང་གིས་བརྩམས་པ། བརྩམས་པའི་གང་ཟག་བསྟན་བཅོས་དེ་གང་ཟག་གང་གིས་བརྩམས་པ། བསྟན་བཅོས་རྩོམ་པའི་དགོས་པ་བཤད་པ། དེ་ལྟར་བརྩམས་པའི་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་ཕབ་པ་དང་གསུམ་ཡོད་པའི་ནང་ནས་གསུམ་པ། དེ་ལྟར་བརྩམས་པའི་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་ཕབ་པ་ལ་རྩ་བའི་ས་བཅད་གསུམ། བསྟན་པའི་ཉམས་ལེན་ཐམས་ཅད་སྡོམ་པ་གསུམ་གྱི་ཉམས་ལེན་དུ་འདུས་པར་བསྟན། དེ་གཞུང་གིས་ཇི་ལྟར་བསྟན་པའི་ཚུལ། བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་ལ་སྡོམ་པ་སྤྱི་ཡི་རྣམ་གཞག་སྐབས་སུ་བབ་པའི་སྡོམ་གསུམ་ངོས་བཟུང་བ། དེ་ཉིད་གཏན་ལ་ཕབ་པ་དང་གསུམ་ཡོད་པའི་ནང་ནས་གསུམ་པ། དེ་ཉིད་གཏན་ལ་ཕབ་པ་ལ་སྡོམ་པ་གསུམ་གྱི་ངོ་བོ་ངོས་བཟུང་བ། མ་ཐོབ་པ་ཐོབ་པར་བྱེད་པའི་ཆོ་ག། ཐོབ་པ་མི་ཉམས་པར་བསྲུང་བའི་བསླབ་བྱ། ཉམས་ན་ཕྱིར་བཅོས་པའི་ཚུལ། སྡོམ་པ་གནས་དོན་གྱི་ཚུལ་བྱེད་པ། གསུམ་ལྡན་གྱི་གང་ཟག་གི་ཉམས་སུ་ལེན་ཚུལ་བཤད་པའི་དང་ས་བཅད་དྲུག་ཡོད་པའི་ནང་ནས། དང་པོ། སྡོམ་པ་གསུམ་གྱི་ངོ་བོ་ངོས་བཟུང་བ་ལ་སྡོམ་པ་གསུམ། སྡོམ་གསུམ་སོ་སོའི་ངོ་བོ་རེ་རེ་ཡང་ལྔ་ལྔས་གཏན་ལ་ཕབ་པ་རེ་གཉིས་ཡོད་པའི་ནང་ནས་དང་པོ། སྡོམ་གསུམ་སོ་སོའི་ངོ་བོ་བཤད་པ་ལ་སོ་ཐར་གྱི་སྡོམ་པའི་ངོ་བོ། བྱང་སེམས་ཀྱི་སྡོམ་པའི་ངོ་བོ། རིག་འཛིན་གྱི་སྡོམ་པའི་ངོ་བོ་བཤད་པ་གསུམ་ཡོད་པའི་ནང་ནས་གསུམ་པ། རིག་འཛིན་གྱི་སྡོམ་པའི་ངོ་བོ་བཤད་པ་ལ་མཚན་ཉིད་དང་དབྱེ་བ་གཉིས་ཡོད་པའི་ནང་ནས། དང་པོ་མཚན་ཉིད། རིག་འཛིན་སྡོམ་པའི་མཚན་ཉིད་བཤད་པའི་སྐབས་སུ། འདི་ལ་གང་སྐྱོབ། གང་ལས་སྐྱོབ། གང་གིས་སྐྱོབ་ཟེར་ཏེ་བཤད་པ་རེད། ད་འདི་ཁ་སང་མཚན་ཉིད་དེ་རེད། ཡིད་མཚན་རྟོག་ལས་སྐྱོབ་པར་བྱེད་པའི་ཐབས་ཁྱད་པར་ཅན་གང་ཞིག་མི་མཐུན་ཕྱོགས་སྤོང་བའི་སེམས་པ་མཚུངས་ལྡན་དུ་བཅས་པ་ཞེས་པའི། ཨ་ནི་སྔགས་སྡོམ་གྱི་མཚན་ཉིད་འདི་བཤད་པ་ལ་ཨ་ནི་ཆོས་གསུམ་ངེས་པར་དུ་ཤེས་དགོས་ཀྱི་ཡོད་རེད་ཟེར། གང་སྐྱོབ། སྐྱོབ་ཡ། སྐྱོབ་ཡ་དེ་ག་རེ་རེད་ཟེར། ད་ཡིད་མཚན་རྟོག་ལས་སྐྱོབ་པ་ཟེར་ལབ་ཡོང་དུས་གང་སྐྱོབ་ཟེར་སྐྱོབ་ཡ། གང་ལས་སྐྱོབ་ཟེར་ན་སྐྱོབ་ས། དེ་ནས་གང་གིས་སྐྱོབ་ཟེར་ན་སྐྱོབ་མཁན། དེ་གསུམ་ཧ་གོ་བ་བྱེད་དགོས་རེད་ཟེར། མདོར་ན། དེ་ནས་ཡིད་མཚན་རྟོག་ལས་སྐྱོབ་པའི་ཐབས་ཁྱད་པར་ཅན་གང་ཞིག་ཞེས་པའི་སྔགས་སྡོམ་གྱི་མཚན་ཉིད་འདི་གོ་བ་ལ་ངེས་པར་དུ་ས་བཅད་གསུམ་གོ་དགོས་རེད་ཟེར་བ་རེད། གང་སྐྱོབ་པ་ཟེར་ན་ཡིད་དེ་རེད། གང་ལས་སྐྱོབ་པ་ཟེར་ན་སྤང་བྱ་མཚན་རྟོག་གཉིས་པོ་དེ་རེད། གང་གིས་སྐྱོབ་པ་ཟེར་ན་ཐབས་སྨིན་གྲོལ་དེ་རེད། ཐབས་སྨིན་གྲོལ་དང་ཤེས་པ་གསུམ་ཡོད་པའི་ནང་ནས་དང་པོ་གང་སྐྱོབ་པ་ནི་ཟེར་བ་རེད། ད་ནམ་རྒྱུན་ང་ཚོ་སྔགས་ལ་རྒྱ་གར་སྐད་ལ་མནྟྲ་ཟེར་གི་རེད་བ། རྒྱུད་ལ་རྒྱ་གར་སྐད་ལ་ཏནྟྲ་ཟེར་གི་རེད། དེའི་ནང་ནས་ད་ང་ཚོ་ད་གོ་ཡ་དེ་ད་ལྟ་དེ་སྔགས་སྡོམ་ཞེས་པའི་སྔགས་དེ་གོ་དགོས་ཡིན་དུས་ཨ་ནི་སྔགས་ཀྱི་སྐད་དོད་ལ། སྐད་དོད་ཟེར་ན་སྐད་ཚབ་རེད། བོད་སྐད་སྔགས་ཀྱི་སྐད་ཚབ་ལ་རྒྱ་གར་སྐད་དུ་མནྟྲ་ཟེར་གི་རེད་ཟེར་བ་རེད། མནྟྲ་ཟེར་དུས་ག་ན་མན་ཟེར་ན་མ་ནུ་སྟེ་ཡིད་སེམས་ལ་འཇུག་ཡིད་སེམས་ལ་ཟེར་གི་ཡོད་རེད་ཟེར་བ་རེད། དེ་ནས་མན་ཏྲ་ཞེས་པའི་ཏྲ་དེ་ཁ་བྲལ་བཞག་པ་ཡིན་ན་དེ་ནས་སྐྱོབ་པ། སྲུང་བ། སྐྱོབ་པ་ལ་འཇུག་གི་རེད་ཟེར་གི་རེད། དེ་སྡོམ་བྱེད་དུས་ཨ་ནི་མནྟྲ་ཆགས་སོང་རེད། ཨ་ནི་མནྟྲ་ཡིན་པས་ན་སྔགས་ཟེར་གི་རེད་ཟེར་གི་རེད། ད་འདི་ཤེས་དགོས། འདི་ཤེས་པར་བྱ་བ་ལ་ཨ་ནི་ད་ལྟ་སྐབས་ཐོག་ས་བཅད་དང་པོ་ལ་གང་སྐྱོབ། སྐྱོབ་ཡས་དེ་རེད། སྐྱོབ་ཡས་དེ་ངོས་བཟུང་དགོས་རེད་བ། སྐྱོབ་ཡས་དེ་ག་རེ་རེད། དེ་འདི་རེད་ཟེར། དབང་པོ་དང་ཡུལ་གྱི་རྐྱེན་ལས་བྱུང་བའི་ཚོགས་དྲུག་གམ། ཕྱི་མ་ལ་གསུམ་དུ་ཕྱེ་བའི་ཚོགས་བརྒྱད་ལ་ཡིད་ཅེས་བྱ་བའི་ཐ་སྙད་བྱས་པ་དེ་ཉིད་དོ་ཟེར། ད་སྐྱོབ་ཡས་འདི་རེད། ཨ་ནི་མིག་ལ་སོགས་དབང་པོ་དྲུག་དང་། གཟུགས་ལ་སོགས་ཡུལ་གྱི་རྐྱེན། རྒྱུ་དྲུག་འཛོམས་པ་ལས་བྱུང་བའི་འབྲས་བུ། ཨ་ནི་མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། སྣའི་རྣམ་ཤེས། ལྕེའི་རྣམ་ཤེས། ལུས་ཀྱི་རྣམ། ཡིད་ཀྱི་རྣམ་ཤེས། རྣམ་ཤེས་ཚོགས་དྲུག་འདི། ཡིད་མཚན་རྟོག་ལས་སྐྱོབ་ཞེས་པའི་ཡིད་དེ་ལ་ངོས་བཟུང་ན་ཡང་འགྲིག་གི་རེད་ཟེར་བ་རེད། ཚོགས་དྲུག་དེ། ཡང་ན་རྣམ་ཤེས་ཚོགས་བརྒྱད་དེ་ཡིད་ལབ་ནའང་འགྲིག་གི་རེད་ཟེར། ཚོགས་བརྒྱད་བྱེད་དུས་ཕྱི་མ། ཨ་ནི་ཡིད་ཀྱི་རྣམ་ཤེས་ལ་ཨ་ནི་ནང་གསེས་གསུམ་བགོས་འགྲོ་གི་རེད། ཡུལ་ཆོས་ཁམས་འཛིན་པའི་ཆ་ནས་ཡིད་ཀྱི་རྣམ་ཤེས། ངོ་བོ་ས་ཙམ་ཡིན་པའི་ཆ་ནས་ཀུན་གཞིའི་རྣམ་ཤེས། ཀུན་གཞིའི་རྣམ་ཤེས་ལ་ངར་འཛིན་པའི་ཆ་ནས་ཉོན་ཡིད་ཟེར་གི་རེད། འདི་ཕྱི་མ་གསུམ་ལ། ཕྱི་མ་ལ་གསུམ་དུ་ཕྱེ་བས་བསྡོམས་ན། དེ་ནས་རྣམ་ཤེས་ཚོགས་བརྒྱད་དེ་ལ་ཡིད་ཟེར་གི་རེད། ཡིད་ཅེས་བྱ་བའི་ཐ་སྙད་བཏགས་པ་དེ་ད་ལྟ་སྐབས་དོན་ཡིད་མཚན་རྟོག་ལ་སྐྱོབ་པའི་ཐབས་ཁྱད་པར་ཅན་ཞེས་པའི་ཡིད་དེ་ཉིད་ཡིན་ཟེར་བ་རེད། མདོར་ན་ད་ག་རེ། ང་ཚོ་གོ་ཡའི་ནང་དུ་གང་སྐྱོབ། སྐྱོབ་ཡས་དེ་རེད་བ། ཡིད་མཚན་རྟོག་ལ་སྐྱོབ་པའི་ཐབས་ཁྱད་པར་ཅན་ཟེར་ན་སྐྱོབ་ཡས་དེ་ག་རེ། སུ་སྐྱོབ་དགོས་རེད། སུ་ལས་སྐྱོབ་དགོས་རེད་ཟེར་ན། སུ་སྐྱོབ་དགོས་རེད་ཟེར་ན་ཡིད་དེ་སྐྱོབ་དགོས་རེད་ཟེར་བ་རེད། སུ་ལས་སྐྱོབ་དགོས་རེད་ཟེར་ན། རྣམ་རྟོག་ལས་སྐྱོབ་དགོས་རེད་ཟེར། སུས་སྐྱོབ་ཀྱི་རེད་ཟེར་ན། ཨ་ནི་སྨིན་གྲོལ་གྱིས་སྐྱོབ་ཀྱི་རེད་ཟེར་བ་བྱས་ཙང་འདི་སྐྱོབ་ཡའི་ཡིད་དེ་ངོས་བཟུང་བ། ཡིད་དེ་ལ་གཉིས་བཟུང་ན་འགྲིག་གི་རེད་ཟེར་བ་རེད། དེ་ནས་ད་མིག་ལ་སོགས་པའི་དབང་པོ་དྲུག་དང་གཟུགས་ལ་སོགས་པའི་ཡུལ་དྲུག་གི་རྐྱེན། ད་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་འཛོམས་པ་ལས་བྱུང་བའི་འབྲས་བུ། མིག་གི་རྣམ་ཤེས་ལ་རྣམ་ཤེས་ཚོགས་དྲུག་ཡོད་རེད། འདི་ཚོགས་དྲུག་དེ་ཨ་ནི་སྐྱོབ་པའི་དེ་ཡིན་ལབ་ནས་འགྲིག་གི་རེད་ཟེར། ཡང་ན་ཕྱི་མ་ལ། ཕྱི་མ་ཡིད་རྣམ་ཤེས་ལ་གསུམ་དུ་ཕྱེ་ནས། དེ་ནས་ཡིད་ཀྱི་རྣམ་ཤེས། ཀུན་གཞི་རྣམ་ཤེས། ཉོན་ཡིད་གསུམ་དུ་ཕྱེ་བཞག་པ་ཡིན་ན། རྣམ་ཤེས་ཚོགས་བརྒྱད་ཅེས་པ། རྣམ་ཤེས་ཚོགས་བརྒྱད་ལ་ཨ་ནི་ཡིད་ཅེས་པའི་ཐ་སྙད་མིང་བྱས་པ་དེ་ཉིད་སྐབས་འདིར་སྐྱོབ་པའི་གི་ཨ་ནི་ཡིད་ཟེར་བ་དེ་ཡིན་ཟེར་བ། ད་དེ་ངོས་བཟུང་དགོས་རེད། ཁ་སང་ང་ཚོ་ཡིད་མཚན་རྟོག་ལས་སྐྱོབ་པའི་ཐབས་ཁྱད་པར་ཅན་ཟེར་དུས་སེམས་ཤེས་པ། སེམས་དེ་ལ་རྒྱས་བཤད་བྱས་ན་བརྒྱད་ཡོད་རེད། བསྡུས་བསྡུས་བྱས་ན་དྲུག་རེད། གང་ལྟར་སེམས་འདི་སྐྱོབ་པའི་རེད་ཟེར་བ་རེད། སྐྱོབ་པའི་དེ་སུས་སྐྱོབ་དགོས་རེད་ཟེར་ན་སྐྱོབ་པའི་འདི་རེད་ཟེར་བ་རེད། ད་ང་རང་ཚོ་སེམས་འདི་རེད། ད་གཉིས་པ་གང་ལས་སྐྱོབ། སྐྱོབ་ས་རེད། སུ་ལས་སྐྱོབ་དགོས། ད་འཇིགས་སྐྲག་སུ་ལས་སྐྱོབ་དགོས་རེད་ཟེར། དཔེར་ན་དེ་ནས་སྐྱོབ་ཡས་དེ་གང་ཟག་གཅིག་དེ་ནས་སྐྱོབ་ས་དེ་དེ་ནས་དགྲ། སྐྱོབ་མཁན་དེ་དེ་ནས་རྒྱལ་པོ་ལྟ་བུ་ཅིག་དེ་འདྲ་བོ་ཅིག་རེད། ད་དེ་བྱས་ཙང་འདི་ལ་གང་ལས་སྐྱོབ། ད་གཉིས་པ་གང་ལས་སྐྱོབ། སྐྱོབ་ས་དེ་རེད། དེ་ནི་མཚན་རྟོག་ལས་ཟེར། ད་ཡིད་མཚན་རྟོག་ལས་ཟེར། ད་མཚན་རྟོག་འགྲེལ་པ་རྒྱབ། སྔགས་སྡོམ་གྱི་མཚན་ཉིད་ཆེད་དུ་ཡིད་མཚན་རྟོག་ལས་སྐྱེས་པའི་ཐབས་ཁྱད་པར་ཅན་ནི་གང་ཞིག་ཟེར། ད་མཚན་རྟོག་དང་འགྲེལ་པ་རྒྱབ། མཚན་རྟོག་ལས་སྐྱོབ་དགོས་རེད་ཟེར། ད་སྐྱོབ་པའི་མཚན་རྟོག་ལས་སྐྱོབ་དགོས་རེད། འོ་ན་མཚན་རྟོག་ཞེས་པའི་མཚན་མར་ག་འདྲ་ཟེར་གི་རེད། རྟོག་པ་ཞེས་པའི་རྟོག་པ་དེ་ག་འདྲ་ཅིག་ངོས་བཟུང་དགོས་རེད་ཟེར་དུས། ད་དང་པོ་མཚན་རྟོག་གི་མཚན་མ་དེ་ངོས་བཟུང་དགོས་རེད། མཚན་མ་ནི་ཡུལ་གྱི་སྤུ་རིས་སོ་སོ་བ་ཡིན་ལ། ཡུལ་གྱི་སྤུ་རིས་ཟེར་ན་ཡུལ་གྱི་ཁྱད་པར་ཕྲ་མོ་ལ་ཟེར་གྱི་རེད། སོ་སོ་བ་ཟེར་ན་རེ་རེ་བ། མ་འདྲེས་པ། སོ་སོ་སོ་ཐ་དད་པ། ཐ་དད་པ་ཟེར་གྱི་རེད་ཟེར། མདོར་ན་མཚན་མ་ཟེར་ན་ཡུལ་གྱི་ཁྱད་པར་ཕྲ་མོ་མ་འདྲེས་པ་སོ་སོར་གནས་བསྡད་པ་དེ་ལ་ཟེར་གྱི་རེད་ཟེར་བ་རེད། དེ་ནས་བུམ་པ་དང་ཀ་བ་ལ་སོགས་པ་ཡུལ་གྱི། ད་བུམ་པ་ལྟ་བུ་གཅིག་ལ་ཡང་དེ་ནས་ཁོ་རང་གི་ཡུལ་གྱི་སྤུ་རིས་ཕྲ་མོ་ཡོད་རེད། བུམ་པའི་མཆུ། ལྟོ་བ། མགྲིན་པ་ལ་སོགས་པ་དེ་ནང་བཞིན་རེད། ད་ནི་ཡུལ་གྱི་སྤུ་རིས་ཟེར་དུས་ད་དེ་མཚན་མ་དང་འབྲེལ་བ་ཡོད། མཚན་རྟོག་མཚན་མ། ད་མཚན་རྟོག་གི་མཚན་མ་ཡུལ་གྱི་སྤུ་རིས་སོ་སོ་བ་ཟེར་ན་ཡུལ་གྱི་ཁྱད་པར་ཕྲ་མོ་མ་འདྲེས་པ་སོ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 ་རེ་རེ་བཞིན་དུ་གནས་བསྡད་པ་དེ་ལ་ཟེར་བ་ཡིན་ཟེར་བ་རེད། རྟོག་པ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་དུས། དེ་དང་དེར་ཞེན་པ་སྟེ་ཟེར་ན། ཡུལ་གྱི་སྤུ་རིས་སོ་སོ་བ་དེ་དང་དེར་མངོན་པར་ཞེན་པ། འདི་རེད་ཤག་འདི་རེད་ཤག་སྙམ་དུ་བསམ་པའི་རྣམ་རྟོག་དེ་རེད་ཟེར་བ་རེད། དེ་ནི་བུམ་པ་བཟང་པོ། ཀ་བ་རིང་པོ། དེ་ནི་ལ་སོགས་པ། དེ་ནི་ཡུལ་གྱི་སྤུ་རིས་སོ་སོ་བ། ཡུལ་གྱི་སྤུ་རིས་སོ་སོ་བ་ཡོད་རེད། ཀ་བ་རིང་པོ་ལྟ་བུ། དེ་ནས་རིང་པོ་ལྟ་བུ། གསེར་གྱི་བུམ་པ་ལྟ་བུ། དངུལ་གྱི་བུམ་པ་ལྟ་བུ། མདོར་ན་དེ་ནས་ཡུལ་གྱི་སྤུ་རིས་སོ་སོ་བ་དེ་དང་དེར་འདི་དང་འདིའོ་སྙམ་དུ་མངོན་པར་ཞེན་པའི་རྣམ་རྟོག་དེ་ལ་རྟོག་པ། མཚན་རྟོག་ཞེས་པའི་རྟོག་པ་ཟེར་གྱི་རེད་ཟེར་བ་ད་འདི་རེད། བྱས་ཙང་ད་བྱས་ཙང་མཚན་རྟོག་ཟེར། སྐྱོབ་ས་དེ་སུ་ལ་སྐྱོབ་དགོས་རེད་ཟེར་ན། མཚན་རྟོག་ལ་སྐྱོབ་དགོས་རེད་ཟེར་བ་རེད། འདི་ལ་ཟེར། དེ་འདྲའི་རྟོག་པ་འདི་ལ། དེ་འདྲའི་མཚན་རྟོག་འདི་ལ། འདི་ལ་ཟེར། དེ་འདྲའི་མཚན་རྟོག་འདི་ལ་དབྱེ་ན་གཉིས་ཡོད་རེད་ཟེར། ཐ་མལ་གྱི་མཚན་མ་ལ་མངོན་པར་ཞེན་པ་ཟེར་ན། ཐ་མལ་གྱི་མཚན་མ་ལ་མངོན་པར་ཞེན་པ་ཟེར་ན། དེ་ནི་འདི་ལུས་ཡིན། འདི་ངག་ཡིན། འདི་སེམས་ཡིན་སྙམ་དུ་ཐ་མལ་གྱི་མཚན་མ་ལ། དེ་ནི་ཐ་མལ་གྱི་མཚན་མ་ལ་མངོན་པར་ཞེན་པའི་རྣམ་རྟོག་ཅིག་ཡོང་གི་རེད་ཟེར་བ་རེད། ང་དེ་ནི་ངའི་ལུས་འདི་སངས་རྒྱས་ཀྱི་སྐུ་རྩ་བ་ནས་མ་ཡིན། འདི་ཁོ་རང་ལུས་རང་ག་བ་སྐྱོ་བོ་ཞེ་པོ་ཡིན་སྙམ་དུ་བསམ་པ་ལྟ་བུ། ངའི་ངག་དེ་སངས་རྒྱས་གསུང་ག་བ་ཡིན། དེ་ངག་རང་ག་བ་དེ་ཐ་མལ་པ་སྐྱོ་བོ་ཅིག་ཡིན་སྙམ་དུ་བསམ་པ་ལྟ་བུ། ངའི་སེམས་དེ་སངས་རྒྱས་ཐུགས་ག་ནས་ཡིན། འདི་རང་ག་བ་ཅིག་དཀྱུས་མ་ཅིག་ཡིན་སྙམ་དུ་བསམ་པ་ལྟ་བུ་རེད། མདོར་ན་ཐ་མལ་གྱི་མཚན་མ་ལ་མངོན་པར་ཞེན་པ་ཟེར་ན། ལུས་ལུས་སུ་ཞེན། ངག་ངག་ཏུ་ཞེན། སེམས་སེམས་སུ་ཞེན་པ་ལྟ་བུ། ཨ་ནི་ཐ་མལ་གྱི་མཚན་མ། ཐ་མལ་གྱི་ཡུལ་གྱི་ཁྱད་པར་སོ་སོ་བ་ལ་དེ་དང་དེར་མངོན་པར་ཞེན་པ་ཅིག་ཐ་མལ་སྣང་ཞེན་ཟེར་གྱི་རེད། ཐ་མལ་གྱི་སྣང་ཞེན། འདི་ལ་ནམ་རྒྱུན་ང་ཚོ་དཔེ་ཆའི་ནང་ལ་ཐ་མལ་སྣང་ཞེན་ཟེར་བ་རེད། དེ་གཅིག་འདི་རེད་ཟེར་བ་རེད། དེ་ནས་རྣམ་རྟོག་གཉིས་པ་དེ་ལྷའི་མཚན་མ་ལ་མངོན་པར་ཞེན་པ། དེ་ལྷའི་མཚན་མ་མངོན་པར་ཞེན་པ་དེ་ལ་གྱ་ནོམ་ལྷར་ཞེན་ཟེར་བ་རེད། ང་ལྷ་ཡིན་བསམ་པ་དང་། འདི་གསུང་ཡིན་བསམ་པ། ལྷ་ཡི་གསུང་། འདི་ལྷ་ཡི་ཐུགས། འདི་ས་ཡི་སྐུ་ཟེར་བ་དང་། དེ་ནི་ ལྷ་ལ་ཞེན་པའི་ཞེན་པ་ཅིག་ཡོད་རེད་བ། ལྷ་ལ་ཞེན་པའི་ཞེན་པ་ཅིག་ང་རང་ལྷ་ཡིན་སྙམ་དུ་སེམས་པ་ལྟ་བུ། མདུན་དུ་བསྒོམས་པའི་ཡི་དམ་དེ་ལ་ཞེན་པ་བྱུང་ན་དེ་སྤོང་དགོས་རེད། ལྷ་ཡི་ལྷར་ཞེན་པ། དེ་ན་གྱ་ནོམ་པ་ད་ཐ་མལ་ལས་ཞེ་དྲག་ཡག་གྱ་ནོམ་ཕུན་སུམ་ཚོགས་པ་ལྷ་དང་ལྷ་དེ་དང་དེར་ཡིན་ནོ་སྙམ་དུ་ཞེན་པའི་ཞེན་པ་ལ་ལྷ་ཡི་མཚན་མ་ལ་མངོན་པར་ཞེན་པ་ཟེར་གྱི་རེད་ཟེར། འདི་ལ་ནམ་རྒྱུན་གྱ་ནོམ་ལྷ་ཞེན་ཟེར་གྱི་རེད། མདོར་ན་དེ་ནི་རང་ཐ་མལ་པར་ཞེན་པའི་ཞེན་པ་དང་། རང་ལྷར་ཞེན་པའི་ཞེན་པ་གཉིས་ཡོང་གི་རེད་ཟེར་གྱི་རེད། དེ་འདྲ་ལབ་ན་འགྲིག་གི་རེད། ཡང་རྒྱུད་སྡེ་གོང་མ་ལ་རང་ལྷར་ཞེན་པ་ཡོད་པའི་ཁྱབ་པ་ཡོད་མ་རེད། མདོར་ན་ལྷར་ཞེན་པ་ཡོད་རེད། ད་མདོར་ན་དེ་ཐ་མལ་དུ་ཞེན་པའི་རྣམ་རྟོག་གཅིག་དང་། ལྷར་ཞེན་པའི་རྣམ་རྟོག་གཉིས་དེ་ཨ་ནི་མཚན་རྟོག་ཞེས་པའི་མཚན་རྟོག་པ་དེ་ལ་གཉིས་ཡོད་རེད་ཟེར་བ། ད་འདི་རེད། སྤང་བྱ་འདི་འདིས་དཀའ་ལས་སྤྲད་ཀྱི་རེད་ཟེར་བ་རེད། བྱས་ཙང་ཡིད་མཚན་རྟོག་ལས་སྐྱོབ་པར་བྱེད་པའི་ཐབས་ཁྱད་པར་ཅན་ཟེར་ན། ད་ཡིད་ངོས་བཟུང་ཚར་བ་རེད། འདི་སྐྱོབ་ཡས་དེ་རེད། སྐྱོབ་ས་སུ་རེད་ཟེར་ན། ང་ཚོ་ལ་ད་བར་ཆད་བྱེད་མཁན་ཡོད་ན་མེད་ན་དེ་རྣམ་རྟོག་རེད་དེ་ཡོད་རེད། བུ་རྣ་བས་མི་འཆིང་རྟོག་པས་འཆིང་ཟེར་དེ་འདི་རེད། ད་རྟོག་པ་དེ་བཅིངས་ཡོང་དགོས་རེད། ད་ནི་ང་ཚོ་ལྷག་འགྲོ་ཡ་རྩ་བ་དེ་རྣམ་རྟོག་ཁོས་གི་དེ་ལྷག་འགྲོ་གི་ཡོད་རེད། རྣམ་རྟོག་དེ་ངེས་པར་དུ་བྲལ་དགོས་ཀྱི་ཡོད། རྣམ་རྟོག་དེ་ད་དེ་རེད་བ། དེ་ཡང་རྣམ་རྟོག་དེ་ལ་དེ་ནས་ད་འདི་གི་ཐ་མལ་བསྐྱེད་རིམ་བསྒོམས་ན་ཐ་མལ་གྱི་མཚན་མ་ལས་སྐྱོབ་འགྲོ་གི་རེད། དེ་ནས་རྫོགས་རིམ་བསྒོམས་ན་ལྷ་ཡི་མཚན་མ་ལས་སྐྱོབ་འགྲོ་གི་ཡོད་རེད། སྐྱོབ་འགྲོ་གི་རེད་བ། དེ་རེད། བྱས་ཙང་མཚན་རྟོག་དེ་ལ་གཉིས་ཡོད་ཟེར་གྱི་རེད། ད་འདི་གང་ལས་སྐྱོབ་པ་ཟེར་རེད། ད་གང་གིས་སྐྱོབ་པ། སྐྱོབ་མཁན་རེད། ད་སྐྱོབ་མཁན་སུ་རེད། སྨིན་གྲོལ་གཉིས་དེ་རེད་བ། སྨིན་གྲོལ་གཉིས་དེ་རེད། དེ་ཁ་སང་སྨིན་བྱེད་ཀྱི་དབང་དང་གྲོལ་བྱེད་ཀྱི་ལམ་ཟེར་འདི་ཚོ་རེད། ཡིན་ནི། ད་འདི་གི་མཚན་ཉིད་ནང་ལ་ཡིད་མཚན་རྟོག་ལས་སྐྱེས་པའི་ཐབས་ཁྱད་པར་ཅན་ཟེར་འདི། ད་ཐབས་ཁྱད་པར་ཅན་ལ་འགྲེལ་པ་རྒྱབ་ར། ཐབས་ཁྱད་པར་ཅན་དེ་ཟེར། ད་འདི་ཡིད་མཚན་ད་མཚན་ཉིད་ཟུར་གསུམ་པར་ཡིད་མཚན་རྟོག་ལས་སྐྱེས་པའི་ཐབས་ཁྱད་པར་ཅན་གྱིས་ཟེར་ན། ད་སྐྱོབ་མཁན་དེ་ཐབས་ཁྱད་པར་ཅན་དེ་རེད་ཟེར་བ་རེད། ཐབས་ཁྱད་པར་ཅན་དེ་ལ་གཉིས་ཡོང་གི་རེད། ད་དེ་ཐེག་པ་ཆེན་པོར་གཉིས་ཡོང་གི་རེད། ཉན་ཐོས་ལ་ལྟོས་པའི་ཐབས་ཁྱད་པར་ཅན་དང་། དེ་ནས་ཕར་ཕྱིན་ཐེག་པ་ལ་ལྟོས་པའི་ཐབས་ཁྱད་པར་ཅན་གཉིས་ཡོང་གི་རེད། ད་ལྟ་ང་ཚོས་བཤད་ཀྱི་ཐབས་ཁྱད་པར་ཅན་ཟེར་དེ་ཕར་ཕྱིན་ཐེག་པ་ལ་ལྟོས་པའི་ཐབས་ཁྱད་པར་ཅན་དེ་རེད། བྱས་ཙང་དེ་འདི་ཤེས་དགོས་རེད། ཐེག་པ་དམན་པའི་ཉམས་ལེན་ལ་ལྟོས་ནས། དེ་ནས་ཐེག་ཆེན་གྱི་ཉམས་ལེན་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཐབས་ཁྱད་པར་ཅན། ཐབས་དམིགས་བསལ་ཞེ་པོ་ཅིག་རེད་ཟེར་བ་རེད། དེ་ཁ་སང་འགྲོ་ཡ་དེ་རེད། སྟོང་ཉིད་སྙིང་རྗེ་སྙིང་པོ། སྟོང་ཉིད་སྙིང་རྗེ་ཐ་དད་མེད། གང་དུ་སེམས་ལས་རྣམ་བསྒོམས་པ། དེ་ནི་སངས་རྒྱས་ཆོས་དང་དགེ་འདུན་ཡང་བསྟེན་པའོ་ཟེར་དུས། སྤྲོས་བྲལ་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆེན་པོ་ཟུང་དུ་འཇུག་པའི་ཐེག་པ་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེ། ཨ་ནི་རྫོགས་པའི་སངས་རྒྱས་གོ་འཕང་སྒྲུབ་པའི་ཐབས་ཁྱད་པར་ཅན་ཡིན་ན་མེད་ན་རེད་ཟེར་འདི། ཐབས་ཁྱད་པར་ཅན་ཡིན་སྟངས་འདྲ་བ་དང་ཐབས་སངས་རྒྱས་གོ་འཕང་སྒྲུབ་པར་བྱེད་པ་ལ། ཐབས་དམིགས་བསལ་ཞེ་པོ་ཡིན་པ་དེ་ཉན་ཐོས་ལ་ལྟོས་ན་རེད་ཟེར་བ་རེད། ཉན་ཐོས་ལ་ལྟོས་ན། བྱས་ཙང་ཁ་སང་བྱང་སྡོམ་གྱི་མཚན་ཉིད་བཤད་དུས། དེ་ནས་རྫོགས་པའི་སངས་རྒྱས་ཀྱི་དེ་ནས་སྒྲུབ་པ་ཁྱད་པར་བ་ཟེར་དོན་དག་འདི་རེད། རྫོགས་པའི་སངས་རྒྱས་སྒྲུབ་པ་ཁྱད་པར་བ་ཟེར་ན། དེ་ནས་འགྲེལ་པ་རྒྱབ་དུས་ཐེག་པ་དམན་པའི་ཉམས་ལེན་ལ་ལྟོས་ན་ཐེག་ཆེན་ཉམས་ལེན་དེ་ཐབས་ཁྱད་པར་ཅན་ཡིན་ལ་ཟེར་འགྲེལ་པ་འདི་རེད། ད་ཁ་སང་བྱང་སྡོམ་ཟེར་ན། རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་བ་ཟེར་གོ་བ་འདི་རེད། ད་ཁོ་ག་རེ་ཟེར་ན་སྒྲུབ་པ་ཁྱད་པར་བ་ཟེར་ན། དེ་ནི་ཉམས་ལེན་དམིགས་བསལ་ཅན་ཟེར་བ་རེད། ཉམས་ལེན་དམིགས་བསལ་ཅན། ཉམས་ལེན་དམིགས་བསལ་ཅན་དེ་ལ་གོ་རྒྱུ་གཉིས་ཡོད་རེད། ཉམས་སུ་ལེན་ཤེས་པའི་ཉམས་ལེན་དམིགས་བསལ་ཅན་དང་ཉམས་སུ་ལེན་ཚར་བའི་ཉམས་ལེན་དམིགས་བསལ་ཅན་གཉིས་ཡོད་རེད། དེ་ནི་ད་དེ་ནི་རྫོགས་པའི་བྱང་ཆུབ་སྒྲུབ་པ་ཁྱད་པར་བ་ཟེར་ཏེ། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བ་ལ་དེ་ནི་ཐབས་དམིགས་བསལ་ཁྱད་པར་འཕགས་པ། ཡིན་མཁན། ཨ་ནི་ཁ་སང་མི་མཐུན་ཕྱོགས་སྤོང་བའི་སེམས་པ་མཚུངས་ལྡན་བཅས་པ་ཟེར་ན་བྱང་སྡོམ་གྱི་མཚན་ཉིད་བཤད་པ་རེད་བ། འདི་རེད། ད་འདི་ཐབས་ཁྱད་པར་ཅན་དེ་ག་རེ་རེད་ཟེར་ན་ཁ་སང་ཞུ་ཡས་དེ་རེད། རྡོ་རྗེ་གུར་ནས་བྱུང་བ་དེ། ཨ་ནི་སྤྲོས་བྲལ་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆེན་པོ་ཟུང་དུ་འཇུག་པའི་ཉམས་ལེན་དེ་རེད་ཟེར། ད་ཐེག་པ་ཆེན་པོ་ལ་ངོམ་རྒྱུ་འདི་རེད་དེ་བ་རེད། སྤྲོས་བྲལ་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆེན་པོ་ཟུང་དུ་འཇུག་པའི་ཉམས་ལེན་དེ། དེ་ནི་ཐེག་དམན་ལ་མེད་བསྡད་མཁན། ཐེག་ཆེན་ཁོ་རང་ལ་ཡོད་བསྡད་མཁན། རྫོགས་པའི་སངས་རྒྱས་གོ་འཕང་སྒྲུབ་པར་བྱུང་ན་མྱུར་ཤོས་དེ་རེད་དེ་བ་རེད། མྱུར་ཤོས་རེད་དེ་བ་རེད། ཉན་ཐོས་ཀྱི་ལམ་ལ་བརྟེན་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ནམ་ཞིག་ཐོབ་ཀྱི་རེད་དེ། དཔེ་ཐག་རིང་པོ་ནས་རེད། ཐག་རིང་པོ་ནས་སྐོར་ཐོབ་ཀྱི་རེད། དེ་ལས་ཐེག་པ་ཆེན་པོ་ལ་ཞུགས་བྱུང་ན་མྱུར་གྱི་ཡོད་རེད། མྱུར་གྱི་ཡོད་རེད། དེའི་བྱེད་སྟངས་འདི་རེད། བྱས་ཙང་ཐེག་པ་དམན་པའི་ཉམས་ལེན་ལ་ལྟོས་ནས་ཐེག་ཆེན་གྱི་ཉམས་ལེན། སྤྲོས་བྲལ་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆེན་པོ་ཟུང་དུ་འཇུག་པའི་ཉམས་ལེན་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་པ་ལ་དེ་ནི་ཐབས་ཁྱད་པར་ཅན་ཐབས་དམིགས་བསལ་ཡོད་ན་མེད་ན་རེད་ཟེར་བ་རེད། ད་དེ་ལས་ལྟོས་ན་སྨིན་གྲོལ་གཉིས་པོ་དེ་ཞེ་དྲག་ལམ་མྱུར་བ་ཡག་ག་ཡིན་དུས་སྤུས་དག་ཡིན་དུས་ཐབས་ཁྱད་པར་ཅན་ཆགས་འགྲོ་བ་བྱས་ཙང་ད་དེ་རེད། དེ་ལ་ལྟོས་ནས་ད་ཐེག་པ་ཆེན་པོའི་ཉམས་ལེན་དེ་ལ་ལྟོས་ནས། གསང་སྔགས་རྡོ་རྗེ་ཐེག་པའི་སྨིན་གྲོལ་གཉིས་པོ་དེ་སྨིན་བྱེད་ཀྱི་དབང་དང་གྲོལ་བྱེད་ཀྱི་ལམ་གཉིས་པོ་དེ། ཐབས་ཁྱད་པར་ཅན་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་ཐབས་དམིགས་བསལ་ཅན་ནི་ཡོད་ནས་མེད་ན་ཐབས་མྱུར་ཤོས་དེ་རེད་ཟེར་བ། ད་དེ་ལས་མྱུར་བ་ཡོད་མ་རེད། ཐབས་མྱུར་ཤོས་དེ་རེད་ཟེར་བ། ཐབས་ཁྱད་པར་ཅན་ཟེར་ན་ཐབས་དམིགས་བསལ་ཅན། ཐབས་མྱུར་ཤོས། ཐབས་བཟང་ཤོས། འདི་ལས་ཡག་ཐབས་མེད་པ་རེད། དེ་ལྟ་བུའི་དེ་ནས་སྨིན་གྲོལ་གྱི་ཐབས་གཉིས་པོའི་སྨིན་གྲོལ་གྱི་ཐབས་ཁྱད་པར་ཅན་དེ། སྐྱོབ་བོ་ཟེར། སྐྱོབ་བོ་ཟེར་ང་རང་ཚོའི་སེམས་དེ་རྣམ་རྟོག་གཉིས་པོ་དེ་ལས་སྐྱོབ་པ་ཡིན་ནོ་ཟེར་བ་རེད། ད་འདིའི་སྐབས་ལ་མཚན་ཉིད་ག་རེ། མཚན་ཉིད་དེ་བློ་ལ་ངེས་པར་དུ་ཡོད་དགོས་རེད། ད་ནི་ང་ཚོ་སྡོམ་གསུམ་མ་སྦྱངས་སྔོན་དུ་འདི་ཚོ་སྦྱངས་བྱས་པ་ཡིན་ན་ཨ་ནི་དེ་ག་སོ་རེད། རྗེས་མ་སྡོམ་གསུམ་རྩ་བ་སྦྱང་དུས་སྒང་ལ་ལས་སླ་རུ་ཞེ་དྲག་འགྲོ་གི་རེད། དེ་མིན་ན་དེ་ནས་མགོ་རྙོག་ཞེ་པོ་བརྩི་ཡོང་གི་རེད་བ། ད་ལྟ་དེ་བྱས་ཙང་འདིར་ད་སྔགས་སྡོམ་བཤད་པའི་སྐབས་ལ་སྔགས་སྡོམ་དེ་ག་འདྲ་ཅིག་རེད་འདུག་བསམ་ན། དེ་ནི་ད་ལྟ་འདི་རེད་བ། ག་སོ་ཡིད་མཚན་རྟོག་ལ་སྐྱེས་པའི་ཐབས་ཁྱད་པར་ཅན་ནི་གང་ཞིག་རྫོགས། གང་ཞིག་དེ་སྤང་བྱ་མི་མཐུན་པའི་ཕྱོགས་སྤོང་བའི་སེམས་པ་མཚུངས་ལྡན་བཅས་པ་ཞེས་པའི་སྐབས་སུ། ཡིད་མཚན་རྟོག་ལས་ཡིད་དེ་ངོས་བཟུང་། མཚན་རྟོག་གི་ངོས་བཟུང་། ཐབས་ཁྱད་པར་ཅན་ངོས་བཟུང་ཐུབ་ན་ཨ་ནི་ག་སོ་རེད། ག་ལ་གང་འཚམ་ངོས་བཟུང་ཡིན་དགོས་རེད། དེ་རེད་བ། དེ་རེད། དེ་ནི་སྤང་བྱ་མི་མཐུན་ཕྱོགས་སྤོང་བའི་སེམས་པ་མཚུངས་ལྡན་བཅས་པ་ཟེར་ནས་ནམ་རྒྱུན་གྱི་སྡོམ་པ་ཚང་མ་ལ་ཚང་དགོས་ཀྱི་མཚན་ཉིད་དེ་རེད། འདི་ཚང་ན་དེ་སྔགས་སྡོམ་ཚང་འགྲོ་དགོས་པ་དེ་རེད་ཟེར་དགོས་རེད། དེ་ལྟར་ཡང་ད་འདི་དངོས་གནས་བྱས་པ་ཡིན་ན་ཞིབ་དཔྱོད་བྱས་པ་ཡིན་ན་ད་འདི་ད་ལྟ་མཚན་ཉིད་འདི་རྒྱུད་སྡེ་བཞི་ཀ་ལ་ཁྱབ་པའི་མཚན་ཉིད་ཡིན་དུས་ག་ལ་ཨ་ནི་རེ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 ་ལ་ཁུངས་དགོས་ཀྱི་རེད། ད་ལྟ་ང་ཚོ་དྲངས་རྒྱུ་དེ་གསང་འདུས་ཀྱི་ལུང་ཅིག་དྲངས་ཀྱི་རེད། འདི་བླ་མེད་སྐད་ཆ་རྐྱང་པ་རེད། བླ་མེད་ཀྱི་སྨིན་གྲོལ་དེ་གི་ཨ་ནི་རྣམ་རྟོག་དེ་ལས་སྐྱོབ་ཚུལ་ཞེས་པའི་ལུང་རེད། དེ་ནང་བཞིན་བྱ་རྒྱུད་ཀྱི་ལུང་ཅིག་དྲངས། སྤྱོད་རྒྱུད་ཀྱི་ལུང་ཅིག་རྣལ་འབྱོར་རྒྱུད་ཀྱི་ལུང་ཅིག་དྲངས་དགོས་ཀྱི་རེད། འདི་ལ་ད་འདི་མཚོན་བྱེད་ཙམ་རེད། འདི་རེད། དེ་ལྟར་ཡང་ད་དེ་ནས་སྨིན་གྲོལ་གཉིས་ཀྱིས་ང་རང་ཚོ་སེམས་དེ་སྤང་བྱ་རྣམ་རྟོག་གཉིས་ལས་སྐྱོབ་པའི་ཚུལ་དེ་ལྟར་ཡང་ཨ་ནི་གསང་བ་འདུས་པའི་རྒྱུད་ཕྱི་མ་ལ་གསུངས་འདུག་ཟེར་བ་རེད། དབང་པོ་དང་ནི་ཡུལ་རྣམས་ཀྱི། སྐྱེ་གནས་གང་དང་གང་གྱུར་པ། ཡིད་ཟེར་ཏེ་དེ་གང་སྐྱོབ་ཟེར་ཏེ་བཤད་པ་རེད། དེ་ཞོར་ལ་མན་ཏྲ་ཞེས་པའི་མན་དེ་དང་ཏྲ་ཞེས་འགྲེལ་བ་བརྒྱབ་སོང་བ་རེད། དེ་ནས་འཇིག་རྟེན་སྤྱོད་ཟེར་བར་དུ་གང་ལས་སྐྱོབ་ཟེར་བཤད་པ་རེད། ལས་རྣམ་གྲོལ་བར་གང་བཤད་དམ་ཚིག་སྡོམ་པ་སྟེ། རྡོ་རྗེ་ཀུན་གྱི་བསྲུང་བ་ནི། སྔགས་ཀྱི་སྤྱོད་པ་ཞེས་བཤད་དོ་ཟེར་ན་གང་གིས་སྐྱོབ་བཤད་པ་རེད། ད་ང་ཚོ་འདི་ནས་བཤད་འདུག་བ། འདི་ནས་ད་ལྟ་བཤད་དེ་ནང་བཞིན་རེད་དེ། ད་དང་པོ་མན་ཏྲ་ཟེར་བྱུང་བ་རེད་བ། དེ་འགྲེལ་བ་རྒྱག་པ་མན་ཏྲ་ཟེར་གྱི། མན་ཏྲ་ཟེར་བྱུང་བ་རེད་བ། ད་ལྟ་དེ་མན་ཏྲ་ཟེར་ན། དེ་ནས་སྔོན་ལ་ང་ཚོ་དེ་མན་ཞེས་བྱ་བ་རེད། མན། ད་མན་ཏྲ་ཞེས་པའི་འགྲེལ་བ་ཡིས་བརྒྱབ་ཡོང་གི་འདུག་ག་ལ། མིག་ལ་སོགས་པའི་དབང་པོ་དྲུག་དང་། གཟུགས་ལ་སོགས་ཡུལ་དྲུག་པོ་རྣམས་ཀྱི་རྐྱེན་ཟེར་ན། ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་གཉིས་ཀ་ལ་གོ་དགོས་རེད། རྐྱེན་ལས་གང་བྱུང་བ། རྐྱེན་ལས་གང་དང་གང་བྱུང་བའི་དེ་ནི་རྣམ་ཤེས་ཚོགས་དྲུག་གམ་རྣམ་ཤེས་ཚོགས་བརྒྱད་དེ་ནི་མན་ཏྲ་ཞེས་པའི་སྐབས་སུ། དེ་ནི་ད་འདིར་དང་པོ་ཡིད་དེ་རེད་བ། འདི་ཡིད་དེ་རེད། དབང་པོ་དང་ནི་ཡུལ་རྣམས་ནི། སྐྱེ་གནས་གང་དང་གང་གྱུར་པ། ཡིད་ཟེར་ཏེ་བར་དུ་འགྲོ་དགོས་རེད། བྱས་ཙང་གཟུགས་ལ་སོགས་པའི་དབང་པོ་བ་ས་མིག་ལ་སོགས་པའི་དབང་པོ་དྲུག་གཟུགས་ལ་སོགས་ཡུལ་དྲུག་པོ་རྣམས་ཀྱི་རྐྱེན་མཐུན་རྐྱེན་འཛོམས་པ་ལ་བརྟེན་ནས་གང་དང་གང་བྱུང་བའི་རྣམ་ཤེས་ཚོགས་དྲུག་གམ་རྣམ་ཤེས་ཚོགས་བརྒྱད་དེ་ནི་ཡིད། ཡིད་དེ་ཟེར་ན་ད་ཡིད་རེད་ཟེར་ལབ་པ་རེད། མདོར་ན་འདི་པ་ཡིད་དེ་ཟེར་ན་རྣམ་ཤེས་ཚོགས་དྲུག་གམ་ཚོགས་བརྒྱད་ཡོད་ཟེར་གྱི་རེད། ད་དེ་ནས་མན་ཏྲ་ཟེར་ན་འདྲ་བ་རེད། མན་ཏྲ་ཟེར་ན་མན་ཟེར་ན་ག་འདྲ་ཅིག་རེད། ཏྲ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་འདྲི་བ། ང་ཚོ་དེ་གོང་གི་ཡིག་ཕྲེང་གཉིས་པ་ནས་བྱུང་བ་ནང་བཞིན་དེ་སླེབས་ཀྱི་འདུག་མདོར་ན་དེ་རེད། དབང་པོ་དང་ནི་ཡུལ་རྣམས་ཉིད། རྐྱེན་ལས་གང་དང་གང་བྱུང་བ། ཡིད་དེ་བར་དུ་མཚམས་ཀྱིས་བཅད། མན་ཞེས་བྱ་བར་བཤད། ཏྲ་ནི་སྐྱོབ་པར་བྱེད་པའི་དོན་ཟེར་བ་དོན་དག་གཅིག་བཤད་འགྲོ་ཡ་རེད། ད་དེ་བྱེད་སྟངས་འདི་རེད་བ། ད་མིག་ལ་སོགས་པའི་དབང་པོ་དྲུག་མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་ཡིད་ཀྱི་དབང་པོ་བར་དུ་དབང་པོ་དྲུག་ཡོད་རེད། དེ་ནས་འདི་བདག་རྐྱེན་ཆགས་འགྲོ་གཙོ་བོ། དེ་ནས་གཟུགས་སྒྲ་དྲི་རེག་བྱ་ཆོས་ཡོད་རེད། འདི་ཡུལ་རེད། དེ་ནས་དམིགས་རྐྱེན་རེད། དེ་དང་མཉམ་དུ་ཤུགས་ལ་དེ་མ་ཐག་རྐྱེན་བཤད་འགྲོ་གི་རེད། བྱས་ཙང་ མིག་ལ་སོགས་པའི་དབང་པོ་དྲུག་དང་གཟུགས་ལ་སོགས་ཡུལ་དྲུག་པོ་དང་དེའི་སྟེང་དུ་ཨ་ནི་ཉེར་ལེན་དེ་མ་ཐག་རྐྱེན་གྱི་མཐུན་རྐྱེན་འཛོམས་པ་ལས་དེ་ནི་གང་དང་གང་བྱུང་བ་ཡིས་ཟེར་ན། འབྲས་བུ་གང་དང་འབྲས་བུ་རྣམ་ཤེས་གང་དང་གང་བྱུང་བ་གི་ཡིད་རྣམ་ཤེས་ཚོགས་དྲུག་གམ་ཚོགས་དྲུག་གམ་ཚོགས་བརྒྱད་ཡོད་ཟེར་ཞེས་པ་འདི་བར་དུ་བཤད། ད་དེ་ནས་མན་ཏྲ། འོ་ན་མན་ཏྲ་ཟེར་ན་ག་འདྲ་བྱེད་ཀྱི་ཡོད་ཟེར་ན། མན་ཞེས་བྱ་བར་ཤེས་ཟེར་ན། དེ་འདྲའི་ཚོགས་དྲུག་གམ་ཚོགས་བརྒྱད་ཡིན་པའི་ཡིད་དེ། དེ་ནས་མན་ཏྲ་ཞེས་པའི་གི་མན། སེམས་ལ་ཟེར་གི། སེམས་ལ་ཟེར་བ་ཡིན་ཞེས་ཨ་ནི་རྒྱུད་ནས་བཤད། རྒྱུད་ནས་གསུངས་པ་རེད་ཟེར་བ། ཨ་ནི་མན་ཏྲ་ཞེས་པའི་ཏཱ་ར་དེ་ག་རེ་རེད་ཟེར་ན། དེ་ནས་ཏཱ་ར་ཟེར་ན། དཔེར་ན་ང་ཚོ་སྒྲོལ་མ་ལ་ཏཱ་ར་ཟེར་བ་རེད་བ། དེ་ནང་བཞིན་དེ་ཏཱ་ར། ཏཱ་ར་ཟེར་ན་སྐྱོབ་པར་བྱེད་པའི་དོན་ཡིན་ཟེར་བ་རེད། ཏཱ་ར་ཟེར་ན་སྐྱོབ་པར་བྱེད་པའི་དོན་ཡིན་ཟེར་གྱི། ད་ང་ཚོ་འགྲེལ་པ་རྒྱབ་དུས་འདི་འདྲས་བཤད་ནས། འདི་ཁོ་རང་ཀུན་མཁྱེན་ཁོ་རང་གཞུང་དང་གཏུགས་ན། མན་ཞེས་བྱ་བར་ཤེས། ཏཱ་ར་ནི་སྐྱོབ་པར་བྱེད་པའི་དོན་ཟེར་སྔོན་ལ་འཁྱེར་འོང་། དེ་ནས་དབང་པོ་ཡུལ་རྣམས་ཀྱི། རྐྱེན་ལས་གང་དང་གང་ཡིད་ཟེར་གཉིས་པ་ལ་བཤད། དེ་ནས་འཇིག་རྟེན་སྤྱོད་ལས་ཟེར་གསུམ་པ་ལ་བཤད། ལས་རྣམ་དྲུག་ཟེར་འགྲོ་ཡ་རེད། ད་ང་ཚོ་གཞུང་ནས་ཞུ་བ་ནང་བཞིན་འགྲོ་ཞེས་པ་ན་ཡང་འགྱུར། ད་སྔགས་ཀྱི་སྐད་དོད་དེ། སྔགས་ཀྱི་སྐད་ཚབ། བོད་སྐད་སྔགས་ཟེར་བ་དེ་སྐད་ཚབ་དེ་རྒྱ་གར་སྐད་ལ་མན་ཏྲ་ཟེར་གྱི་རེད་ཟེར་བ་རེད། འོ་ན་མན་ཏྲ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། དེ་ནི་མན་ཞེས་བྱ་བར་ཤེས་ཏེ། མན་ཟེར་ན་མ་ནོ། མ་ནོ་ཟེར་ན་ཡིད་ལ་ཟེར་གྱི་རེད་ཟེར་བ། ཡིད་ལ་ཟེར་གྱི་རེད། དེ་ནི་མན་ཏྲ་ཞེས་པའི་ཏཱ་ར་དེ་དེ་ནི་བོད་སྐད་ལ་བསྒྱུར་བཤད་པ་ཡིན་ན། སྐྱོབ་པར་བྱེད་པའམ་སྲུང་བར་བྱེད་པའི་དོན་བསྟན་པ་ཡིན་ཟེར་བ་རེད། སྟོན་པ་ཡིན། དེ་དང་མན་ཏྲ་འགྲེལ་པ་བརྒྱབ་པ་རེད། ད་མན་ཏྲ་འགྲེལ་པ་བརྒྱབ་ཚར་དུས་དེ་ནས་ཡིད་དེ་སྐྱོབ་ཞེས་པའི་ཡིད་དེ་ག་རེ་རེད་ཟེར་བ་ད། མན་ཏྲ་ཟེར་ན་ཡིད་དེ་སྐྱོབ་ཟེར་བ། ཡིད་དེ་སྐྱོབ། ཡིད་དེ་སྐྱོབ་ཟེར་ན་ཡིད་དེ་ག་རེ་རེད་ཟེར་ངོས་བཟུང་ན། དེ་ནི་གཞི་ནས་ཡར་ཕྱིན་ནས་ཨ་ནི་མིག་ལ་སོགས་པའི་དབང་པོ་དྲུག་དང་། དེ་ནས་གཟུགས་ལ་སོགས་ཡུལ་དྲུག་པོ་རྣམས་ཀྱི་རྐྱེན། མཐུན་རྐྱེན་འཛོམས་པ་ལ་བརྟེན་ནས་གང་དང་གང་བྱུང་བའི་རྣམ་ཤེས་ཚོགས་དྲུག་གམ་རྣམ་ཤེས་ཚོགས་བརྒྱད་དེ། སྐབས་དོན་མན་ཏྲ་ཞེས་པའི་སྐབས་ཀྱི་སྐྱོབ་ཡས་ཀྱི་ཡིད་དེ་ལ་ཟེར་བ་ཡིན་ཟེར་བ་དེ་བར་དུ་ཕྱིན་པ་རེད། ད་དེ་གང་སྐྱོབ་ཟེར་ཏེ་འགྲེལ་པ་བརྒྱབ་པ་རེད། ད་དེ་ནས་གཉིས་པ་གང་ལས་སྐྱོབ་ཟེར་ན་འཇིག་རྟེན་སྤྱོད་ཟེར། འཇིག་རྟེན་སྤྱོད་ཟེར་ཏེ་གང་ལས་སྐྱོབ་ཟེར་ཏེ་གང་ལས། འཇིག་རྟེན་སྤྱོད་ཟེར་ན་དེ་ནི་འཇིག་རྟེན་པའི། དེ་འཇིག་རྟེན་གྱི། འཇིག་རྟེན་སྤྱོད་ཟེར་ན་མཚན་འཛིན་དེ་ཟེར་བ། མཚན་མར་འཛིན། ད་མདོར་ན་རྣམ་རྟོག་ཞེས་པ་རེད། རྣམ་རྟོག་འཇིག་རྟེན་སྤྱོད་དེ་གང་ལས་སྐྱོབ་ཟེར་ན། ད་འཇིག་རྟེན་པའི་མཚན་མའི་སྤྱོད་པ། མཚན་མའི་རྣམ་རྟོག་ལ་བཤད་སོང་། དེ་ག་རེ་བཤད་པ་རེད་ཟེར་ན། ཨ་ནི་ལུས་ངག་ཡིད་གསུམ་ཞེན་པའི་ཞེན་པ་ལྟ་བུ། དེ་ནི་དེ་ལ་སོགས་པའི་དེ་ནི་མཚན་རྟོག་དེ་གཙོ་བོ་འདིར་བཤད་པ་རེད། འདི་འཇིག་རྟེན་སྤྱོད་ཟེར་ཏེ། སྤྱོད་ཟེར་བཤད་པ་རེད་བ། དེ་སྤྱོད་ཅེས། ད་འདི་གི་དེ་ནི་གང་ལས་སྐྱོབ་ཟེར་བའི་དེ་ནི་ད་སྐྱོབ་ས་དེ་བཤད་པ་རེད་ཅིང་། ད་དེ་ནི་འདི་མན་ཆད་ལ་དེ་ག་རེ། གང་ལས་སྐྱོབ་ཟེར་བའི་ད་སྐྱོབ་མཁན་དེ་རེད། ལས་རྣམ་གྲོལ་བར་གང་ཞིག་དམ་ཚིག་སྡོམ་པ་སྟེ། རྡོ་རྗེ་ཀུན་གྱི་སྟེ་སྡོམ་ནས། ལས་རྣམ་གྲོལ་བར་གང་ཞིག་དམ་ཚིག་སྡོམ་པ་སྟེ། རྡོ་རྗེ་ཀུན་གྱི་སྟེ། ཨ་ནི་ལྷ་སྔགས་ཡེ་ཤེས་སུ་འཛིན་པའི་སྨིན་གྲོལ་གྱི་ཐབས་དེ་ཚོས་སྲུང་བ། ང་རང་ཚོའི་སེམས་དེ་རྣམ་རྟོག་དེ་ལས་སྲུང་སྐྱོབ་བྱེད་ཀྱི་རེད། དེ་འདྲའི་སྐྱོབ་པར་བྱེད་པ་དེ་ནི་སྔགས་ཀྱི་སྤྱོད་པ་ཞེས་བཤད་པ་ཡིན་ཟེར་བ་རེད། འོ་འདི་གིས་ཏག་ཏག་བཤད་སོང་བ་རེད་ད། དེ་ནས་དབང་པོ་དང་ནི་ཡུལ་རྣམས་ཀྱི། རྐྱེན་ལས་གང་དང་གང་བྱུང་བ། ཡིད་དེ་ཟེར་ཏེ། གང་སྐྱོབ་ཟེར་བཤད་པ་རེད། འཇིག་རྟེན་སྤྱོད་ཟེར་ན་གང་ལས་སྐྱོབ་བཤད་པ། ལས་རྣམ་གྲོལ་བར་གང་ཞིག་དམ་ཚིག་སྡོམ་པ་སྟེ། རྡོ་རྗེ་ཀུན་གྱི་སྲུང་བ་ནི། འཇིག་རྟེན་ཀུན་གྱི་བྱེད་བཤད་དོ་ཟེར་ཏེ། གང་ལས་སྐྱོབ་ཞེས་གང་གིས་སྐྱོབ་ཟེར་བཤད་པ་རེད། མདོར་ན་འདི་བཤད་དུས་ད་འདི་ལུང་འདི་ཡང་བསྐྱར་བཤད་དུས་ད་དེ་ནས་འདི་རེད་གོ་སོ་རེད། བླ་མ་ཆོས་འཕེལ་གྱིས་གསུངས་པ་ནང་བཞིན་གྱིས་འགྲོ་བ་ཡིན་ན་དེ་ནས་འདི་རེད་བ། ག་སོ་རེད། ཡང་ན་འདུག་སེ་འགྲོ་ན་འགྲིག་གི་རེད་ད། ག་སོ་རེད། བདག་རྐྱེན་མིག་ལ་སོགས་པའི་དབང་པོ་དང་། དེ་ནས་དམིགས་རྐྱེན་གཟུགས་ལ་སོགས་པའི་ཡུལ་རྣམས་ཀྱི་རྐྱེན་ལས་གང་དང་གང་ལས་བྱུང་བ་ཡིད་དེ་མན་ཞེས་བྱ་བ་བཤད་པ་རེད། ཏཱ་ར་ནི་སྐྱོབ་པར་བྱེད་པའི་དོན་ཡིན། དེ་འདྲའི་འཇིག་རྟེན་གྱི་མཚན་འཛིན་གྱི་སྤྱོད་པ་ལས་རྣམ་པར་གྲོལ་བར་གང་ཤེས་པའི་ཐབས་དེ་ནི་དམ་ཚིག་དང་སྡོམ་པ་ཡིན། དེ་ལྟར་རྡོ་རྗེ་ཀུན་གྱིས་སྲུང་ཞིང་སྐྱོབ་པར་བྱེད་པ་ནི་སྔགས་ཀྱི་སྤྱོད་པ་ཞེས་བཤད་དོ་ཟེར་ན། དེ་ཁོ་རང་ཚིག་འགྲེལ་འདྲ་བོ་དེ་འདི་རེད། དང་ཚིག་འགྲེལ་འདྲ་བོ་ད་གིན་ནས་ཤིག་འགྲེལ་རེད། ད་གིན་དེ་ང་ཚོ་སྤྱིར་བཏང་དོན་འདྲ་བོ་བཤད་སོང་བ་དེ་འདྲ་ཡིན་སྲིད་ཀྱི་རེད། ད་དེ་ངེས་པར་དུ་ཨ་ནི་བློ་ལ་ཆགས་ཐུབ་པ་བྱེད་དགོས་རེད། ད་ང་ཚོ་ད་ལྟ་དེ་སྔགས་སྡོམ་བཤད་པའི་སྐབས་ལ་སྔགས་སྡོམ་ཟེར་ན་སྔགས་སྡོམ་མཚན་ཉིད་དེ་ངེས་པར་དུ་བློ་ལ་ཡོད་པ་བྱེད། ཡིད་མཚན་རྟོག་ལ་སྐྱོབ་པར་བྱེད་ཐབས་ཁྱད་པར་ཅན་གང་ཞིག་ཨ་ནི་མི་མཐུན་ཕྱོགས་སྤོང་བའི་སེམས་པ་མཚུངས་ལྡན་བཅས་པ་ཟེར་དུས་ངེས་པར་དུ་བློ་ལ་འཆར། དེ་ནི་འཆར་ནས་གང་སྐྱོབ་གང་ལས་སྐྱོབ་གང་སྐྱོབ་དེ་ཧ་གོ་བ་བྱེད། དེ་ངེས་ན་དེ་ཡག་པོ་ཡོད་རེད། ད་གཉིས་པ་སྔགས་སྡོམ་གྱི་དབྱེ་བ་བཤད་པ་ལ། བརྗོད་བྱ་དོན་གྱི་རྒྱུད་ཀྱི་སྒོ་ནས་དབྱེ་བ། བརྗོད་བྱ་དོན་གྱི་རྒྱུད་ཀྱི་སྒོ་ནས་སྔགས་སྡོམ་གྱི་དབྱེ་བ། རྗོད་བྱེད་རྒྱུད་སྡེ་བཞིའི་སྒོ་ནས་སྔགས་སྡོམ་གྱི་དབྱེ་བ། གང་ལ་སྡོམ་པའི་ཆོ་གའི་སྒོ་ནས་སྔགས་སྡོམ་གྱི་དབྱེ་བ་དང་སྔགས་སྡོམ་ལ་དབྱེ་བ་མ་འདྲ་བ་གསུམ་ཡོད་ཟེར་བ་རེད། དང་པོ་བརྗོད་བྱ་དོན་གྱི་རྒྱུད་ཀྱི་སྒོ་ནས་སྔགས་སྡོམ་གྱི་དབྱེ་བ་ལ། རྒྱུ་རྒྱུད་ཀྱི་སྔགས་སྡོམ། ཐབས་རྒྱུད་ཀྱི་སྔགས་སྡོམ། འབྲས་རྒྱུད་ཀྱི་སྔགས་སྡོམ་གསུམ་བྱུང་བ་རེད། ད་དེ་སྔགས་སྡོམ་གསར་བ་ལ་མ་གཏོགས་རྒྱུ་རྒྱུད་ཕྱིན་ཚར་བ་རེད། ཐབས་རྒྱུད་ཕྱིན་ཚར་བ་རེད། འབྲས་རྒྱུད་ཕྱིན་ཚར་བ་རེད། མདོར་ན་རྒྱུ་རྒྱུད་ཀྱི་སྔགས་སྡོམ། ཐབས་རྒྱུད་ཀྱི་སྔགས་སྡོམ། ཨ་ནི་འབྲས་རྒྱུད་སྔགས་སྡོམ་ལ་གསུམ་ཡོད་ཟེར་བ་རེད། ད་དེ་ནང་ནས་ང་ཚོ་ད་ལྟ་དེ་རྒྱུ་རྒྱུད་ཀྱི་སྔགས་སྡོམ་བཤད་པ་རེད། སྣང་བའི་ཆོས་ཐམས་ཅད་རང་བཞིན་ལྷན་སྐྱེས་ཀྱི་ཡེ་ཤེས་ཀྱི་ངོ་བོར་སྡོམ་པ་སྟེ། རང་བཞིན་ལྷན་ཅིག་སྐྱེས་ཤེས་བརྗོད། རྣམ་པ་ཐམས་ཅད་སྡོམ་པ་གཅིག་ཟེར་ལབ་རེད། ད་དེ་ལ་ཁོ་རང་ཡོང་ནས་ཡོད་པ་ནང་བཞིན་ཚིག་འགྲེལ་བཤད་འགྲོ་དུས། ཀ་བ་ལ་སོགས་པའི་སྣང་བའི་ཆོས་ཐམས་ཅད་ཀྱི་རང་བཞིན་དེ་གནས་ལུགས། གནས་ལུགས་ནི་ལྷན་ཅིག་སྐྱེས་པའི་ཡེ་ཤེས་ཏེ། སེམས་གསལ་སྟོང་ཟུང་འཇུག་དེ་ཡིན། དེའི་ངོ་བོར་སྡོམ་པ་ལ་ཨ་ནི་རྒྱུ་རྒྱུད་ཀྱི་སྔགས་སྡོམ་ཟེར་གྱི་ཡོད་ཟེར་བ་རེད། འདི་གི་ད་ཡང་ན་འདི་གི་ངག་དོན་སྙིང་པོ་བསྡུས་བཤད་པ་ན་ག་རེ་ཟེར་བ་ཟེར་ན། སྣང་བའི་ཆོས་ཐམས་ཅད་རང་བཞིན་ལྷན་ཅིག་སྐྱེས་པའི་ཡེ་ཤེས་ངོ་བོར་སྡོམ་པ་སྟེ། དེ་ནི་གཞི་དུས་ཀྱི་ཆོས་ཐམས་ཅད་གསལ་སྟོང་ཟུང་འཇུག་གི་ངོ་བོ་ཡིན་ཞེས་པའི་དོན་དག་བསྟན་པ་རེད། ད་གཞི་དུས་ཀྱི་ཆོས་ཐམས་ཅད་གསལ་སྟོང་ཟུང་འཇུག་གི་ངོ་བོ་ཡིན་པ་དེ་རྒྱུ་རྒྱུད་ཀྱི་སྔགས་སྡོམ་ཡིན་ཟེར་བ་རེད། ད་འདི་སྔགས་སྡོམ་ཡིན་ཞིང་འདི་ཡི་ད་སྔགས་སྡོམ་བ་རེད། སྔགས་སྡོམ་མཚན་ཉིད་དབྱེ་བ་མཚན་ཉིད་དང་བརྟག་པ་དབྱེ་བ་བ་ལ་ཡོང་གི་འདུག་བ་དེ་རེད། མདོར་ན་དེ་རེད་བ། སྣང་བའི་ཆོས་ཐམས་ཅད་རང་བཞིན་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་ངོ་བོར་སྡོམ་པ་སྟེ་ཟེར་དུས། ཚིག་ཁོ་རང་གི་ཚིག་འགྲེལ་ཅིག་བྱས། དེའི་གི་ངག་དོན་སྙིང་པོ་ཞེས་གཉིས་ཤེས་ན། དེ་ན་ངག་དོན་སྙིང་པོ་དེ་གོ་བདེ་གི་རེད། མདོར་ན་ཀ་བ་ལ་ད་ཚིག་འགྲེལ་དེ་ཀ་བ་ལ་སོགས་པའི་ཆོས་རྣམས་ཐམས་ཅད་ཀྱི་རང་བཞིན་གྱི་གནས་ལུགས་ནི། རང་བཞིན་ལྷན་ཅིག་སྐྱེས་པའི་ཡེ་ཤེས་ཏེ། གསལ་སྟོང་ཟུང་འཇུག་ཡིན། དེ་ལྟ་བུའི་གསལ་སྟོང་ཟུང་འཇུག་གི་ངོ་བོར་སྡོམ་པ་དེ། ཨ་ནི་རྒྱུ་རྒྱུད་ཀྱི་སྔགས་སྡོམ་ཡིན་ཟེར་བ་རེད། ད་འདི་གི་ངག་དོན་སྙིང་པོ་དེ་ག་རེ་རེད་ཟེར་ན། དེ་ད་གིན་ཞུས་པ་ནང་བཞིན་སྣང་བའི་ཆོས་ཐམས་ཅད་རང་བཞིན་ལྷན་སྐྱེས་ཡེ་ཤེས་ཀྱི་ངོ་བོར་སྡོམ་པ་སྟེ། དེ་ནི་གཞི་དུས་ཀྱི་ཆོས་ཐམས་ཅད་གསལ་སྟོང་ཟུང་འཇུག་གི་ངོ་བོ་ཡིན་ཞེས་པའི་དོན་དག་བསྟན་པ་རེད། ད་འདི་རྒྱུ་རྒྱུད་སྔགས་སྡོམ་ཡིན་ཟེར་བ་རེད། ད་གཞི་དུས་ཀྱི་ཆོས་ཐམས་ཅད་གསལ་སྟོང་ཟུང་འཇུག་ངོ་བོ་ཚེ་གོ་བདེ་བོ་མེད་ན། སེམས་གསལ་ཙམ་སྟེ། གཞི་དུས་ཀྱི་འོད་གསལ་ཟེར་དེ་རེད། སེམས་གསལ་ཙམ་སྟེ། དེའི་གོ་བདེ་མེད་ན་ཀུན་གཞི་རྣམ་ཤེས་ཏེ། ཀུན་གཞི་རྣམ་ཤེས་དེ་ནི་ཀུན་གཞི་རྣམ་ཤེས་དེ་ད་རྒྱུ་རྒྱུད་ཀྱི་སྔགས་སྡོམ་ཡིན་ཟེར་བ་རེད། དེ་ཡང་བརྟག་གཉིས་ལས། རང་བཞིན་ལྷན་ཅིག་སྐྱེས་ཤིང་བརྗོད། རྣམ་པ་ཐམས་ཅད་སྡོམ་པ་གཅིག་ཟེར་དུས། ནི་ཆོས་ཐམས་ཅད་ཀྱི་རང་བཞིན་སྤྲོས་པ་དང་བྲལ་བ་ལ་མིང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཞེས་བརྗོད་ཟེར་བ་རེད། དེ་ཡང་ཆོས་ཐམས་ཅད་ཀྱི་རྣམ་པ་ཐམས་ཅད་ཆོས་ཉིད་དེ་བཞིན་ཉིད་དུ་སྡོམ་པ་གཅིག་ཡིན་དུས་ཨ་ནི་རྒྱུ་རྒྱུད་ཀྱི་སྔགས་སྡོམ་བཤད་པ་རེད་ཟེར་བ་རེད། ད་ང་ཚོ་རྒྱུ་རྒྱུད་ཀྱི་སྔགས་སྡོམ་བཟུང་ངོས་བཟུང་ཞུ་ཟེར་ན་བཟུང་ངེས་པར་དུ་བཟུང་ཐུབ་པ་བྱེད། རྒྱུ་རྒྱུད་ཀྱི་སྔགས་སྡོམ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། གཞི་དུས་ཀྱི་ཆོས་ཐམས་ཅད་གསལ་སྟོང་ཟུང་འཇུག་གི་ངོ་བོ་ཡིན་པ་དེ་ཨ་ནི་རྒྱུ་རྒྱུད་ཀྱི་སྔགས་སྡོམ་ཡིན་ཟེར་གྱི་རེད། དེ་གོ་བདེ་པོ་རེད། ད་འདི་བྱས། ད་གཉིས་པ་ཐབས་རྒྱུད་ཀྱི་སྔགས་སྡོམ། ཐབས་རྒྱུད་ཀྱི་སྔགས་སྡོམ་ཟེར་ན་ཐབས་ཁྱད་པར་ཅན། དེ་ནས་ཐབས་ཁྱད་པར་ཅན་དེ་ལ་ཟེར་གྱི་རེད་ཟེར་བ། ད་འདི་ནི་དེའི་ཁ་སོ་རེད། ཡིད་མཚན་རྟོག་ལས་སྐྱེས་པའི་ཐབས་ཁྱད་པར་ཅན་ཟེར་ཏེ། ཐབས་རྒྱུད་ཀྱི་སྔགས་སྡོམ་དེ་ནི་ནམ་རྒྱུན་སྔགས་སྡོམ་གྱི་མཚན་ཉིད་བཤད་པའི་སྐབས་སུ་ཐབས་ཁྱད་པར་ཅན་ཟེར་མཁན་དེ་ལ་ཟེར་གྱི་རེད་ཟེར་བ་རེད། ད་དེ་ཐབས་ཁྱད་པར་ཅན་དེ་ལ་རྒྱུད་སྡེ་བཞི་ཆ་ལ་སྦྱར་བཤད་པ་ན་མཚན་བཅས་ཀྱི་ཐབས་ཁྱད་པར་ཅན་ལྷ་བསྒོམ་པ་ལྟ་བུ། མཚན་མེད་ཀྱི་ཐབས་ཁྱད་པར་ཅན་སྟོང་ཉིད་བསྒོམ་པ་ལྟ་བུ། གཉིས་པོ་དེ་ཨེ་ནི་ཐབས་རྒྱུད་ཀྱི་སྔགས་སྡོམ་ཡིན་ལབ་ན་འགྲིག་གི་རེད་ཟེར་བ་རེད། ཡང་ན་བླ་མེད་ལ་སྦྱར་བཞག་པ་ཡིན་ན་བསྐྱེད་རིམ་དང་རྫོགས་རིམ་གཉིས་པོ་དེ་ད་དེ་ནས་ཐབས་རྒྱུད་ཀྱི་སྔགས་སྡོམ་རེད་ཟེར། བསྐྱེད་རྫོགས་གཉིས་དེ་བླ་མེད་ལ་སྦྱར་བཞག་པ་ཡིན་ན་བསྐྱེད་རིམ་དང་རྫོགས་རིམ་གཉིས་པོ་དེ་དེ་ནས་ཐབས་རྒྱུད་ཀྱི་སྔགས་སྡོམ་རེད་ཟེར། བསྐྱེད་རྫོགས་གཉིས་དེ་ཟེར་དུས་ཨེ་ནི་བླ་མེད་ལ་སྦྱར་ན་དེ་ནས་ཐབས་རྒྱུད་དེ་ལ་ གཉིས་ཡོང་གི་རེད། བསྐྱེད་རིམ་དང་རྫོགས་རིམ་གཉིས་ཡོད་ཟེར་བ་རེད། དེ་ཡང་ག་འདྲ་རེད་ཟེར་དུས་གང་ལ་དེ་རྒྱུད་ཀྱི་དགོངས་པ་དེ་གཏུགས་དགོས་པའི་བསྐྱེད་རིམ་བཅས་རྫོགས་རིམ་གཉིས་ཤེས་དགོས་པ་ཡིན་ཏེ། བསྐྱེད་རིམ་དེ་ག་འདྲ་རེད་ཟེར་འདི་བརྟག་གཉིས་ཀྱི་ཚིག་རེད། དེར་ནི་དཀྱིལ་འཁོར་འཁོར་ལོ་ཞེས། ཐ་མི་དད་པའི་སྡོམ་པ་སྟེ། འདི་ཚིག་འདི་ག་རེ་ཟེར་རེད། རྫོགས་རིམ་ལ་སྦྱར་བ་དང་བསྐྱེད་རིམ་ལ་སྦྱར་བ་གཉིས་ཡོད་རེད། ད་ལྟ་ང་ཚོ་འདི་བསྐྱེད་རིམ་ལ་སྦྱར་དགོས་རེད། ག་རེ་ཟེར་ན་སྡོམ་པའི་དབྱེ་བའང་ཤེས་པར་བྱ་སྟེ་ཟེར། རྫོགས་རིམ་ལ་སྦྱར་དགོས་པ་ཡིན་དུས་དེ་ནི་བསྐྱེད་རིམ་ལ་སྦྱར་དགོས་རེད། བྱས་ཙང་། དེར་ནི་དཀྱིལ་འཁོར་འཁོར་ལོ་ཞེས། ཐབས་ནི་བར་དུ་དོན་དག་གཅིག་བཟོས། དེར་ནི་དཀྱིལ་འཁོར་འཁོར་ལོ་ཞེས། ཐབས་ནི་སྟེ། དེ་ནས་སྣང་བ་ཐམས་ཅད་ལྷ་ཡིན་སྙམ་དུ་བསྒོམ་པ་དེ་ནི་ཟེར་བ་རེད། བདེ་བའི་སྡོམ་པ་ཟེར་ན་ཡེ་ཤེས་སྐྱེ་བའི་རྒྱུ་ཡིན་ཟེར་བ་རེད། འདི་གིས་དེ་ག་རེ་བཤད་པ་རེད། དེ་ནས་བསྐྱེད་རིམ་དེ་དེ་ནས་རྣམ་རྟོག་ལས་སྐྱེ་བའི་ཐབས་ཁྱད་པར་ཅན། དེ་ནས་ཐབས་རྒྱུད་ཀྱི་སྔགས་སྡོམ་དེ་ཡིན་ཟེར་བ། བྱས་ཙང་དེར་ནི་དཀྱིལ་འཁོར་འཁོར་ལོ་ཞེས། ཐབས་ནི་སྟེ། ད་མདོར་ན་དེ་ནི་སྣང་བ་ཐམས་ཅད་ལྷ་ཡིན་པར་བསྒོམས་པའི་ཉམས་ལེན་དེ་ནི་བདེ་བའི་སྡོམ་པ་ཡེ་ཤེས་སྐྱེ་བའི་རྒྱུ་ཡིན་ཞེས་པ་འདི་གིས་དེ་ནི་བསྐྱེད་རིམ་དེ་ཐབས་རྒྱུད་ཀྱི་སྔགས་སྡོམ་ཡིན་པར་བསྟན་པ་རེད་ཟེར་བ་རེད། ཞེས་དང་། ཞེས་གསུངས་པ་དང་། དེ་ནས་ཡང་བརྟག་གཉིས་ལས། བརྟག་གཉིས་ལེའུ་དང་པོ་ན་བྱུང་བ་རེད། སྡོམ་པའི་དབྱེ་བའང་ཤེས་པར་བྱ་སྟེ་ཟེར་ན། སྡོམ་པའི་དབྱེ་བའང་ཤེས་པར་བྱ་སྟེ་སྟེ། དེ་ནས་དཔེར་ན་ཕྱི་ལོགས་ལ་གཉིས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 ་དེ་གཉིས་ཚན་གྱི་ཆོས་མང་པོ་ཡོད་རེད། དཔེར་ན་ལག་པ་གཡས་གཡོན་ལྟ་བུ། དེ་ནས་ཤར་རི་དང་ནུབ་རི་ལྟ་བུ། གཉིས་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 དེ་ནས་ཡོད་རེད་བ། ཡང་ན་རྒྱགས་པ་དང་སྐམ་པོ་ཟེར་བ་གཉིས་ཡོད། གཉིས་ཚན་ཆོས་ཐམས་ཅད་ནང་དུ་རྩ་གཉིས། རྩ་གཉིས་ལ་ཚང་བསྡད་དགོས་རེད། ཚང་བསྡད་པ་དང་། ཨ་ནི་ཕྱི་ལོགས་ལ་ཆོས་གསུམ་གསུམ་དེ་འདྲ་མང་པོ་ཡོད་རེད། དཔེར་ན་དེ་ནི་ཁ་སོ་དེ་ནི་གཡས་གཡོན་དཀྱིལ་ཟེར་བ་ལྟ་བུ། དེ་འདྲ་བ་གསུམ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 ་ཚན་གསུམ་ཚན་གསུམ་དེ་འདྲ་དེ་ཡོད་པ་ཐམས་ཅད་ནང་དུ་རྩ་གསུམ་ལ་དེ་ནི་ཚང་ཚུལ་ལ་སོགས་པའི་ཕྱི་རོལ་ན་ཡོད་ཚད་ཐམས་ཅད་ནང་ལུས་ལ་ཚང་ཚུལ་མང་པོ་ཡོད་ཙང་། དེའི་དབྱེ་བ་ཡང་ཨ་ནི་ཆ་ཚང་བ་ཤེས་པར་བྱ་སྟེ་ཞེས་པའི་སྐབས་སུ། ཨ་ནི་རྫོགས་རིམ་གྱི་སྡོམ་པ་རྫོགས་རིམ་གྱི་ཡིན་པའི་ཐབས་རྒྱུད་ཀྱི་སྔགས་སྡོམ་དེ་བཤད་པ་རེད། ཞེས་གསུངས་པ་ལྟར་རོ་ཟེར། མདོར་ན་ཐབས་རྒྱུད་ཀྱི་སྔགས་སྡོམ་དེ་ག་རེ་རེད་ཟེར་ན། བླ་མེད་ལ་བསྐྱེད་རིམ་དང་རྫོགས་རིམ་གཉིས་པོ་དེ་ཡིན་ཟེར་ནས་ངོས་བཟུང་ན་འགྲིག་གི་ཡོད་རེད་ད། རེད། ད་གསུམ་པ་འབྲས་རྒྱུད་ཀྱི་སྔགས་སྡོམ། འབྲས་རྒྱུད་སྔགས་སྡོམ་དེ་ག་རེ། སྣང་བ་ཐམས་ཅད་རང་སྣང་གི་ཡེ་ཤེས་ངོ་བོར་སྡོམ་པ་སྟེ་ཟེར་འདུག་དེ་ནས་སྣང་བ་ཐམས་ཅད་ཟེར་ན་ཤེས་བྱ་མ་ལུས་པ། དཔེར་ན་འཁོར་འདས་ཀྱི་སྣང་བ་ཐམས་ཅད་འཁོར་འདས་ཀྱི་ཤེས་བྱ་མ་ལུས་པ་ཐམས་ཅད་རང་སྣང་གི་ཡེ་ཤེས་ཏེ། དེ་ནས་སངས་རྒྱས་ཁོ་རང་སངས་རྒྱས་ཀྱི་རང་སྣང་སྐུ་གསུང་ཐུགས་ཀྱི་གསང་བ་བསམ་གྱིས་མི་ཁྱབ་པའི་ངོ་བོར་སྡོམ་པ་དེ། དེ་ནས་འབྲས་རྒྱུད་ཀྱི་སྔགས་སྡོམ་ཡིན་ཟེར། ཚིག་འགྲེལ་རྒྱག་ན་འདུག་སེ་རྒྱག་པ་རེད། སྣང་བ་ཐམས་ཅད་དེ། འཁོར་འདས་ཀྱི་ཤེས་བྱ་མ་ལུས་པ་ཐམས་ཅད་རང་སྣང་གི་ཡེ་ཤེས་ཏེ། སངས་རྒྱས་ཀྱི་རང་སྣང་སྐུ་གསུང་ཐུགས་གསང་བ་བསམ་གྱིས་མི་ཁྱབ་པ་ཉིད་ཀྱི་ངོ་བོར་སྡོམ་པ་དེ་ལ་ཨ་ནི་འབྲས་རྒྱུད་ཀྱི་སྔགས་སྡོམ་ཟེར་གྱི་རེད་ཟེར་བ་རེད། ད་འདིའི་དོན་དག་དེ་སྙིང་པོ་ངག་དོན་སྙིང་པོར་བསྡུས་ན་ག་རེ། འདི་དོན་དག་བསྡུས་ཤེ་ན། སྣང་བ་ཐམས་ཅད་རང་སྣང་ཡེ་ཤེས་ཀྱི་ངོ་བོར་སྡོམ་པ་སྟེ། དེ་ནས་འཁོར་འདས་ཀྱི་སྣང་བའི་ཆོས་ཐམས་ཅད་དེ་ཡེ་ཤེས་གཅིག་གི་ངོ་བོར་རྟོགས་པ་ལ་ཨ་ནི་འབྲས་རྒྱུད་ཀྱི་སྔགས་སྡོམ་ཟེར་གྱི་རེད་ཟེར། ད་འདི་བཟུང་ན་འགྲིག་གི་རེད། གོ་བདེ་ཤོས་རེད། སྣང་བ་ཐམས་ཅད་རང་སྣང་གི་ཡེ་ཤེས་ངོ་བོར་སྡོམ་པ་སྟེ། དེ་ནས་འཁོར་འདས་ཀྱི་ཆོས་ཐམས་ཅད་ཡེ་ཤེས་གཅིག་གི་ངོ་བོར་རྟོགས་པ་དེ་འབྲས་རྒྱུད་ཀྱི་སྔགས་སྡོམ་ཡིན་ཟེར་དགོས་རེད། འབྲས་རྒྱུད་སྔགས་སྡོམ་ཡིན་བྱས་པ་རེད། བྱས་ཙང་ད་ཡིན་དུས། ཐབས་རྒྱུད་ཀྱི་སྔགས་སྡོམ་ག་འདྲ་རེད་ཟེར་དུས། དེ་ནི་གཞི་དུས་ཀྱི་གསལ་སྟོང་ཟུང་གཞི་དུས་ཀྱི་ཆོས་ཐམས་ཅད་གསལ་སྟོང་ཟུང་འཇུག་གི་ངོ་བོ་ཡིན་པ་དེ་ཨ་ནི་རྒྱུད་ཀྱི་སྔགས་སྡོམ། ཐབས་རྒྱུད་ཀྱི་སྔགས་སྡོམ་ག་རེ་རེད་ཟེར་ན། བསྐྱེད་རིམ་དང་རྫོགས་རིམ་ལྟ་བུ་ཡིན་ཟེར་བ་རེད། དེ་ནས་ད་འབྲས་རྒྱུད་ཀྱི་སྔགས་སྡོམ་ག་རེ་རེད་ཟེར་ན། དེ་ནི་འཁོར་འདས་ཀྱི་ཆོས་ཐམས་ཅད་ཡེ་ཤེས་གཅིག་གི་ངོ་བོར་རྟོགས་པ་དེ་དེ་ནི་འབྲས་རྒྱུད་ཀྱི་སྔགས་སྡོམ་ཡིན་ཟེར་བ་རེད། དེ་འདྲ་ཡིན་པ་ཡང་བརྟག་གཉིས་ལས། དེ་ནས་ཆོས་ཀུན་སྡོམ་གཅིག་པའི། རྡོ་རྗེ་སེམས་དཔའ་ཞེས་བཤད་དོ། དེ་ནས་ཆོས་ཀུན་སྡོམ་གཅིག་པའི་སྟེ། དེ་ནས་འཁོར་འདས་ཀྱི་ཤེས་བྱ་མ་ལུས་པའི་ཆོས་ཀུན་ཡེ་ཤེས་གཅིག་གི་ངོ་བོར་རྟོགས་པ་དེ། དེ་ནས་རྟོགས་པ་དེ་རྡོ་རྗེ་སེམས་དཔའ་སངས་རྒྱས་རྡོ་རྗེ་འཆང་ཞེས་བྱ་བར་བཤད་པ་ཡིན། ཞེས་བྱ་བར་གསུངས་པ་ཡིན་ཟེར་བ་རེད། དེ་ནི་ད་མདོར་ན། འཁོར་འདས་ཀྱིས་བསྡུས་པའི་ཤེས་བྱའི་ཆོས་དང་ཡེ་ཤེས་གཅིག་གི་ངོ་བོར་རྟོགས་སོང་ན། འདི་རྡོ་རྗེ་འཆང་ཆགས་འགྲོ་གི་རེད། རྡོ་རྗེ་སེམས་དཔའ་ཆགས་འགྲོ་གི་རེད། སངས་རྒྱས་ཆགས་འགྲོ་གི་རེད། ཨ་ནི་རྡོ་རྗེ་སེམས་དཔའ་དེ་སངས་རྒྱས་ཡིན་ཞེས་བྱ་བར་བཤད་དོ་ཟེར་བ་རེད། འོ་ད་འདི་བཤད་སོང་། མདོར་ན་འདི་ག་ལ་སྔགས་སྡོམ་གསུམ་བྱུང་བ་རེད་བ། བརྗོད་བྱ་དོན་གྱི་རྒྱུད་ཀྱི་སྔགས་སྡོམ་རེད། ཨ་ནི་རྒྱུ་རྒྱུད་སྔགས་སྡོམ་ཟེར་ན་ད་གིན་ཞུས་པ་ནང་བཞིན་གཞི་དུས་ཀྱི་ཆོས་ཐམས་ཅད་གསལ་སྟོང་ཟུང་འཇུག་གི་ངོ་བོ་ཡིན་པ་དེ་རྒྱུ་རྒྱུད་ཀྱི་སྔགས་སྡོམ་ཡིན་ཟེར་བ་རེད། དེ་ནས་ག་སོ་རེད། འབྲས་རྒྱུད་ཀྱི་སྔགས་སྡོམ་དེ་ག་རེ་རེད་ཟེར་ན། མཚན་བཅས་ཀྱི་རྣལ་འབྱོར་དང་མཚན་མེད་ཀྱི་རྣལ་འབྱོར་དེ་ཨ་ནི་ཐབས་རྒྱུད་ཀྱི་སྔགས་སྡོམ་ཡིན་ཟེར་བ་རེད། ད་འབྲས་རྒྱུད་ཀྱི་སྔགས་སྡོམ་ག་འདྲ་རེད་ཟེར་ཏེ། འཁོར་འདས་ཀྱིས་བསྡུས་པའི་ཤེས་བྱའི་ཆོས་ཐམས་ཅད་ཡེ་ཤེས་གཅིག་གི་ངོ་བོར་རྟོགས་པ་དེ། དེ་ནི་འབྲས་རྒྱུད་ཀྱི་སྔགས་སྡོམ་ཡིན་ཞེས་པ་རེད། ཞེས་གསུངས་པ་ལྟར་རོ། དེ་ལྟར་གསུམ་ལས། དེ་ལྟར་གསུམ་ལས་ཟེར་ན། གོང་དུ་བཤད་པ་དེ་ལྟར་དེ་ནི་བརྗོད་བྱའི་དོན་གྱི་རྒྱུད་ཀྱི་སྔགས་སྡོམ་ལ་དབྱེ་ན། དེ་ནི་རྒྱུ་རྒྱུད་ཀྱི་སྔགས་སྡོམ། ཐབས་རྒྱུད་ཀྱི་སྔགས་སྡོམ། འབྲས་རྒྱུད་ཀྱི་སྔགས་སྡོམ་གསུམ་ཡོད་པ་ལས། གསུམ་པོ་དེ་ཡིན་ན་སྔགས་སྡོམ་མཚན་ཉིད་པ་ཡིན་པས་ཁྱབ་པ་རེད་པས་ཟེར་ན་དེས་ཁྱབ་པ་ཡོད་མ་རེད་ཟེར་བ་རེད། རྒྱུ་རྒྱུད་ནི་སྔགས་སྡོམ་བཏགས་པ་ཡིན་ལ། རྒྱུ་རྒྱུད་ཀྱི་སྔགས་སྡོམ་དེ་སྔགས་སྡོམ་བཏགས་པ་བ་རེད་ཟེར་བ་རེད། མདོར་ན་ག་རེ་ཡིན། སྔགས་སྡོམ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་དུས་གོང་ལ་ཁོ་འདི་རེད། ག་སོ་རེད། རང་བཞིན་དང་པོ་ནས་དེ་ནི་མི་མཐུན་ཕྱོགས་ཀྱི་དྲི་མ་དང་བྲལ་སོང་བ་ཙམ་ལ་དེ་ནི་རྒྱུ་རྒྱུད་སྔགས་སྡོམ་བཏགས་བཞག་པ་རེད། དེ་ནི་སྔགས་སྡོམ་བཏགས་པ་བ་རེད་ཟེར་བ་རེད། ག་རེ་ཟེར་ན། གཞི་དུས་ཀྱི་གསལ་སྟོང་ཟུང་འཇུག་གི་ཆོས་ཡིན་ན་སྔགས་སྡོམ་ཡིན་པས་ཁྱབ་པ་ཡོད་མ་རེད། དབང་མ་ཐོབ་སྔོན་ལ་སྔགས་སྡོམ་ཡོད་པ་ཆགས་འགྲོ་གི་ཡིན་ན་བཏགས་པ་བ་རེད་ཟེར་བ་རེད། ད་ཐབས་རྒྱུད་དང་འབྲས་རྒྱུད་ནི་མཚན་ཉིད་པ་སྟེ། ཐབས་རྒྱུད་ཀྱི་སྔགས་སྡོམ་དང་འབྲས་རྒྱུད་སྔགས་སྡོམ་དེ་མཚན་ཉིད་པ་སྟེ་ཟེར་ན་སྔགས་སྡོམ་མཚན་ཉིད་པ་རེད་ཟེར་བ་རེད། ད་འདི་ག་རེ་ཟེར་ན། ཐབས་རྒྱུད་ཀྱི་སྔགས་སྡོམ་དེ། དེ་ནས་སྤང་བྱ་མི་མཐུན་པའི་ཕྱོགས་དངོས་སུ་སྤོང་བར་བྱེད་པ་རེད། འབྲས་རྒྱུད་ཀྱི་སྔགས་སྡོམ་ནི་སྤང་བྱ་མི་མཐུན་པའི་ཕྱོགས་སྤངས་ཟིན་པ་རེད། དེ་ནི་སྔགས་སྡོམ་མཚན་ཉིད་པ་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་ཐབས་རྒྱུད་ཀྱི་སྔགས་སྡོམ་དང་འབྲས་རྒྱུད་སྔགས་སྡོམ་ནི་སྔགས་སྡོམ་མཚན་ཉིད་པ་སྟེ་ཟེར་བ་རེད་ཟེར་བ་རེད། ད་འབྲས་རྒྱུད་དང་ཐབས་རྒྱུད་གཉིས་པོ་དེ་སྔགས་སྡོམ་མཚན་ཉིད་པ་ཡིན་པ་དང་། རྒྱུ་རྒྱུད་ཀྱི་སྔགས་སྡོམ་སྔགས་སྡོམ་བཏགས་པ་བ་ཡིན་པ་དེ་རྗེ་བཙུན་བསོད་ནམས་རྩེ་མོའི་གསུང་དེ་ལ་སློབ་སྦྱོང་བྱས་ན་དེ་དོན་གྱིས་ནི་ཧ་གོ་ས་རེད་ཟེར་བ་རེད། རྗེ་བཙུན་རིན་པོ་ཆེ་བསོད་ནམས་རྩེ་མོས། དེ་ཉིད་དེ་ཁོ་ན་ཉིད་བསྡུས་པ། བསྡུས་པ་སོགས་རྟོགས་པའི། དེ་ཁོ་ན་ཉིད་རྟོགས་པ་ཞེས་པའི་མིང་གིས། ད་དེ་ཁོ་ན་ཉིད་བསྡུས་པ་ཟེར་དེ་ཁོ་ན་ཉིད་རྟོགས་པ་རེད། དེ་ཁོ་ན་ཉིད་བསྡུས་པའམ་དེ་ཁོ་ན་ཉིད་རྟོགས་པ་ཞེས་པའི་མིང་གིས། ཐབས་རྒྱུད་དང་འབྲས་རྒྱུད་གཉིས་དངོས་སུ་བསྟན་ནས། དེ་ནི་རྒྱུ་རྒྱུད་ཤུགས་ལས། རྒྱུ་རྒྱུད་ང་རང་ཚོ་ཤུགས་ལས་ཤེས་པར་བྱའོ་ཞེས་གསུངས་པའི་དོན་རྣམས་དགོངས་པ་དེ་རྟོགས་ན། དེ་ནི་རྒྱུ་རྒྱུད་ཀྱི་སྔགས་སྡོམ་དེ་སྔགས་སྡོམ་བཏགས་པ་ཡིན་པ་དང་། ཐབས་རྒྱུད་ཀྱི་སྔགས་སྡོམ་དང་འབྲས་རྒྱུད་སྔགས་སྡོམ་དེ་སྔགས་སྡོམ་མཚན་ཉིད་ཡིན་པའི་དོན་དེ་འབད་མེད་དུ་འགྲུབ་ཀྱི་རེད་ཟེར་བས། འོ་འདི་ཞེས་ཏེ་འདི་བརྗོད་བྱའི་དོན་གྱི་རྒྱུད་ཀྱི་སྒོ་ནས་དབྱེ་བའི་སྔགས་སྡོམ་དེ་བཤད་པ་རེད། ད་གཉིས་པ། རྗོད་བྱེད་རྒྱུད་སྡེ་བཞིའི་ཆོ་གའི་ངོས་ནས་སྔགས་སྡོམ་ལ་དབྱེ་བ་བྱས་ན་ཡང་སྔགས་སྡོམ་ལ་དེ་ནས་དབྱེ་ན་བཞི་ཡོད་རེད་ཟེར་བ། བྱ་རྒྱུད་ཀྱི་སྔགས་སྡོམ། སྤྱོད་རྒྱུད་ཀྱི་སྔགས་སྡོམ། རྣལ་འབྱོར་རྒྱུད་ཀྱི་སྔགས་སྡོམ། བླ་མེད་ཀྱི་སྔགས་སྡོམ་ཟེར་ནས་བཞི་ཡོད་རེད་ཟེར་བ། ཨ་ནི་ངོ་བོ་རིམ་བཞིན་ཟེར་ན་བྱ་རྒྱུད་ཀྱི་སྔགས་སྡོམ། ངོ་བོ་རིམ་བཞིན་མཚན་ཉིད་རིམ་བཞིན། བྱ་རྒྱུད་ཀྱི་སྔགས་སྡོམ་གྱི་མཚན་ཉིད་བཤད། སྤྱོད་རྒྱུད་ཀྱི་སྔགས་སྡོམ་གྱི་མཚན་ཉིད་བཤད། རྣལ་འབྱོར་རྒྱུད་ཀྱི་སྔགས་སྡོམ་གྱི་མཚན་ཉིད་བཤད། བླ་མེད་ཀྱི་སྔགས་སྡོམ་གྱི་མཚན་ཉིད་བཤད་པ་བྱས་ཙང་ངོ་བོ་རིམ་བཞིན་བཤད་ཀྱི་རེད་ཟེར། ངོ་བོ་ཟེར་མཚན་ཉིད། མཚན་ཉིད་རིམ་གྱིས་བཤད་ན་ཟེར། དེ་ན་ནི། བསྟན་པའི་བདེ་བ་ལམ་བྱེད་ཀྱིས་ཟེར་བ་དང་། ཡིད་མཚན་རྟོག་ལས་སྐྱེས་པའི་ཐབས་ཁྱད་པར་ཅན་གང་ཞིག་མི་མཐུན་པའི་སེམས་པ་མཚུངས་ལྡན་བྱེད་པ་ཟེར། མཐའ་ཡས་ས་ཆའི་མེ་ལྟ་བུ་སྟེང་ལ་སྦྱར་དགོས་རེད། བྱས་ཙང་། བསྟན་པའི་བདེ་བ་ལམ་བྱེད་ཀྱིས། ཡིད་མཚན་རྟོག་ལས་སྐྱེས་པའི་ཐབས་ཁྱད་པར་ཅན་གང་ཞིག་མི་མཐུན་ཕྱོགས་སྤོང་བའི་སེམས་པ་མཚུངས་ལྡན་བྱེད་པ་ཟེར་ན། བྱ་རྒྱུད་ཀྱི་སྔགས་སྡོམ་གྱི་མཚན་ཉིད་རེད། དེ་ནས། དགོས་པའི་བདེ་བ་ལམ་བྱེད་ཀྱིས། ཡིད་མཚན་རྟོག་ལས་སྐྱེས་པའི་ཐབས་ཁྱད་པར་ཅན་གང་ཞིག་མི་མཐུན་ཕྱོགས་སྤོང་བའི་སེམས་པ་མཚུངས་ལྡན་བྱེད་པ་ཟེར་ན། དེ་ནས་དེ་རེད། སྤྱོད་རྒྱུད་ཀྱི་སྔགས་སྡོམ་གྱི་མཚན་ཉིད་རེད། ད་དེ་ནས་ལག་བཅངས་ཀྱི་བདེ་བ་ལམ་བྱེད་ཀྱིས། ཡིད་མཚན་རྟོག་ལས་སྐྱེས་ཐབས་ཁྱད་པར་ཅན་གང་ཞིག་མི་མཐུན་ཕྱོགས་སྤོང་བའི་སེམས་པ་མཚུངས་ལྡན་བྱེད་པ་ཟེར་ན། ད་འདི་རྣལ་འབྱོར་རྒྱུད་ཀྱི་སྔགས་སྡོམ་གྱི་མཚན་ཉིད་རེད། དེ་ནས་སྙིང་རྗེས་འཁྱུད་པའི་བདེ་བ་ལམ་བྱེད་ཀྱིས། ཡིད་མཚན་རྟོག་ལས་སྐྱེས་པའི་ཐབས་ཁྱད་པར་ཅན་གང་ཞིག་མི་མཐུན་ཕྱོགས་སྤོང་བའི་སེམས་པ་མཚུངས་ལྡན་བྱེད་པ་ཟེར་ན་བླ་མེད་ཀྱི་སྔགས་སྡོམ་གྱི་མཚན་ཉིད་རེད་ཟེར་བ་འདི་རིམ་བཤད་པ་རེད། ད་འདི་ག་ལ་དེ་ནི་འདོད་ཁམས་ཀྱི་འཁྲིག་པ་སྤྱོད་སྟངས་བཞི་དང་བསྒྲིགས་ནས་གསུངས་པ་རེད། ག་ཟེར་ན། གསང་སྔགས་དེ་འདོད་ཁམས་ཀྱི་སེམས་ཅན་ལ་གསུངས་པ་རེད་ཟེར་བ་དང་ཡོངས་གྲགས་སྐད་ཆ་གཅིག་ཡོད་རེད། དེ་གསུངས་འགྲོ་དུས་གང་ལ་ཨ་ནི། དེ་ནི་འདོད་ཁམས་ཀྱི་སེམས་ཅན་ནས་ཚུགས་པའི་ཉམས་སུ་ལེན་སྟངས་བཤད་དགོས་པ་རེད། དཔེར་ན། འདོད་ཁམས། འདོད་ཁམས་ལ། དེ་རེད་པ། འདོད་ཁམས་ལ་དེ་ནི་འཁྲིག་པ་སྤྱོད་སྟངས་མ་འདྲ་བ་དེ་ནི། འདོད་ཁམས་ལ་འཁྲིག་པ་སྤྱོད་སྟངས་མ་འདྲ་བ་དང་བཞི་ཙམ་བྱུང་བ་རེད། དཔེར་ན། འདོད་ཁམས་ནང་ནས་གནས་མཐོ་ཤོས་དེ་གཞན་འཕྲུལ་དབང་བྱེད་རེད། གཞན་འཕྲུལ་དབང་བྱེད་ཀྱི་ལྷ་ཕོ་མོ་དེ་ཚོ་ཕན་ཚུན་བལྟས་པ་ཙམ་གྱིས་དེ་ནི་འཁྲིག་པ་ལ་ལོངས་སྤྱོད། འཁྲིག་ འཁྲིག་པ་ལ་ཞུགས་ནས་དེའི་བདེ་བ་ཉམས་སུ་མྱོང་གི་ཡོད་རེད། དེ་འདྲའི་ཅིག་ཡོད་རེད་ཁོང་ཚོ་ལ། དེ་ནས་དེའི་འོག་ལ་མར་དེའི་འོག་ལ་ག་འཕྲུལ་དགའ་རེད། འཕྲུལ་དགའི་ལྷ་དེ་ཚོ་ལྷ་ཕོ་མོ་ཕན་ཚུན་བལྟས། བལྟས་པའི་སྟེང་དུ་ཕན་ཚུན་གཅིག་གིས་གཅིག་ལ་འཛུམ་བསྟན་པ་ཙམ་གྱིས་ཨ་ནི་འཁྲིག་པ་ལ་ཞུགས་ནས་དེའི་བདེ་བ་ལ་སྤྱོད་པ་ཅིག་ཡོད་རེད། དེ་དེ་རེད། ད་དེའི་འོག་ལ་དགའ་ལྡན་དང་འཕྲུལ་དགའ་འཐབ་བྲལ་རེད་བ། དགའ་ལྡན་དང་འཐབ་བྲལ་གྱི་ལྷ་རྣམས་ཀྱིས་ཨ་ནི་ལྷ་ཕོ་མོ་ཕན་ཚུན་བལྟས། ཕན་ཚུན་འཛུམ་བསྟན། ཕན་ཚུན་ལག་པ་ལྟ་བུ་རེག་ཙམ་བྱེད་པའི་སྒོ་ནས་ཨ་ནི་འཁྲིག་པ་ལ་ཞུགས་ནས་བདེ་བ་ལ་ལོངས་སྤྱོད་པ་ཅིག་ཡོད་རེད། དེ་ཡོད་དེ་རེད། ད་དེའི་འོག་ལ་སུམ་ཅུ་རྩ་གསུམ་གྱི་ལྷ། རྒྱལ་ཆེན་རི་རབ་ཀྱི་བང་རིམ་ལ་གནས་པའི་རྒྱལ་ཆེན་སྡེ་བཞིའི་ལྷ་ཡི་རིགས་དེ་ཚོ། ཨ་ནི་ད་ག་ནང་བཞིན་ལྷ་ཕོ་མོ་དེ་ཚོ་ཨ་ནི་མི་དང་དུད་འགྲོ་ལ་སོགས་པ་རྣམས་ཨ་ནི་དབང་པོ་གཉིས་གཉིས་ཕར་ཚུར་སྦྱོར་ནས་འཁྲིག་པ་ལ་ཞུགས་ནས་ལོངས་སྤྱོད་པའི་བདེ་བ། འཁྲིག་པ་ལ་བདེ་བ་ལ་ལོངས་སྤྱོད་དགོས་རེད། ད་འདི་ལྟར་བསྒྲིགས་ནས་གསུང་གི་ཡོད་རེད། བལྟས་པའི་བདེ་བ་ལམ་བྱེད་ཀྱིས་ཟེར་དུས་དཔེར་ན་དེ་ནས་ད་ཕན་ཚུན་ད་དཔེར་ན་དེ་གཞན་འཕྲུལ་དབང་བྱེད་ལྷ་ལྟ་བུ་ཡིན། འཕྲུལ་དགའི་ལྷ་ལྟ་བུ་ཡིན་ན་ད་འཕྲུལ་དགའི་ལྷ་ཅན། དཔེར་ན་གཞན་འཕྲུལ་དབང་བྱེད་ལྷ་ལྟ་བུ་ཟེར། གཞན་འཕྲུལ་དབང་བྱེད་ལྷ་ལྟ་བུ་གཅིག་གིས་ཨ་ནི་འཁྲིག་པ་ལོངས་སྤྱོད་པའི་སྐབས་སུ་ཕན་ཚུན་ལྷ་ཕོ་མོ་ཕན་ཚུན་བལྟས་པ་ཙམ་གྱི་སྒོ་ནས་འཁྲིག་པ་ལ་ཞུགས་ནས་དེ་ལས་བྱུང་བའི་བདེ་བ་མྱོང་གི་ཡོད་རེད། དེ་འདྲའི་བདེ་བ་དེ་རང་དགར་བཞག་ན་འཁོར་བའི་རྒྱུ་རེད་དེ། ད་རེས་ལམ་བྱེད་ཟེར་ན་ཐར་པའི་ལམ་ལ་བསྒྱུར་ནས། ཐར་པའི་ལམ་ལ་བསྒྱུར་བའི་སྒོ་ནས་ཨ་ནི་རང་གི་ཡིད་མཚན་རྟོག་གཉིས་པོ་ལས་སྐྱོབ་པར་བྱེད་པའི་ཐབས་ཁྱད་པར་ཅན་གང་ཞིག་ཨ་ནི་སྤང་བྱ་མི་མཐུན་པའི་ཕྱོགས་སྤོང་བའི་སེམས་པ་མཚུངས་ལྡན་བཅས་པ་དེ་ཨ་ནི་བྱ་རྒྱུད་ཀྱི་སྔགས་སྡོམ་ཡིན་ཟེར་བ་རེད། ད་བྱ་རྒྱུད་དུ་གཙོ་བོ་དཔེར་ན་དམིགས་ས་འདྲ་བོ་དེ་གཞན་འཕྲུལ་དབང་བྱེད་ཀྱི་ལྷ་ལྟ་བུ་ལ་དམིགས་ཏེ་དམིགས་གསུངས་པ་ཡིན་དུས་དེ་འདྲ་ཅིག་རེད། ད་དེ་ནས་འཕྲུལ་དགའི་ལྷ། འཕྲུལ་དགའི་ལྷ་དེ་ཚོ་དེ་ནས་དང་པོར་ལྷ་ཕོ་མོ་ཕན་ཚུན་ལྟ། ལྟ་འདི་ལྟ་བའི་དེ་དགོད་པའི་དེ་དགོད་པ་ཟེར་ན་ཕན་ཚུན་འཛུམ་བསྟན། འཛུམ་བསྟན་པའི་སྒོ་ནས་འཁྲིག་པ་ལ་ཞུགས་པའི་སྒོ་ནས་དེའི་བདེ་བ་ལ་ལོངས་སྤྱོད་དགོས་རེད། དེའི་བདེ་བ་དེ་རང་དགར་བཞག་ན་འཁོར་བའི་རྒྱུ་ཡིན་ན་ཡང་ད་རེས་ལམ་བྱེད་ཟེར་ན། དེ་ནས་ཐར་པའི་ལམ་ལ་བསྒྱུར་ནས་ཐར་པའི་ལམ་བྱེད། ཐར་པའི་ལམ་ལ་བསྒྱུར་བའི་སྒོ་ནས་ཨ་ནི་རང་གི་ཡིད་མཚན་རྟོག་གཉིས་པོ་ལས་སྐྱོབ་པར་བྱེད་པའི་ཐབས་ཁྱད་པར་ཅན་གང་ཞིག་མི་མཐུན་ཕྱོགས་སྤོང་བའི་སེམས་པ་མཚུངས་ལྡན་བཅས་པ་དེ་ཨ་ནི་སྤྱོད་རྒྱུད་ཀྱི་གནས། སྤྱོད་རྒྱུད་སྔགས་སྡོམ་གྱི་མཚན་ཉིད་རེད་ཟེར་བ་རེད། ད་དེ་ནི་རྣལ་འབྱོར་རྒྱུད་ཀྱི་སྔགས་སྡོམ་མཚན་ཉིད། ལག་བཅངས་ཀྱིས་ཟེར་ནས་ད་དེ་རེད་ག་ས་དེ། དགའ་ལྡན་དང་དེ་རེད་བ། དགའ་ལྡན་དང་འཕྲུལ་དགའི་ལྷ་ལྟ་བུ་ཡིན་དགོས་རེད་བ། དགའ་ལྡན་དང་འཕྲུལ་དགའི་ལྷ་ལྟ་བུ། དགའ་ལྡན་དང་འཕྲུལ་དགའི་ལྷ་ལྟ་བུ་དེ་ཚོ་ཨ་ནི་དང་པོར་ལྷ་ཕོ་མོ་ཕན་ཚུན་བལྟས། ཕན་ཚུན་འཛུམ་བསྟན། བལྟས་ནས་ཕན་ཚུན་ལག་བཅངས་ཟེར་ན་ཕག་པ་ཕན་ཚུན་ལག་པ་རེག་པ་ལྟ་བུའི་སྒོ་ནས་འཁྲིག་པ་ལ་ཞུགས་ནས་དེ་བདེ་བ་འབྱུང་གི་ཡོད་རེད། བདེ་བ་དེ་རང་དགར་བཞག་ན་འཁོར་བའི་རྒྱུ་ན་ཡང་ད་རེས་ཐར་པའི་ལམ་བྱེད་ཀྱི་ཐར་པའི་ལམ་ལ་ཕར་བསྒྱུར་ནས་ཨ་ནི་རང་ཡིད་མཚན་རྟོག་ལས་སྐྱོབ་པར་བྱེད་པའི་ཐབས་ཁྱད་པར་ཅན་གང་ཞིག་སྤང་བྱ་མི་མཐུན་སྤོང་བའི་སེམས་པ་མཚུངས་ལྡན་བཅས་པ་དེ་ཨ་ནི་རྣལ་འབྱོར་རྒྱུད་ཀྱི་སྔགས་སྡོམ་གྱི་མཚན་ཉིད་ཡིན་ཟེར་བ་རེད། ད་དེ་ནི་འཛམ་བུ་གླིང་གི་དེ་རེད། ད་སུམ་ཅུ་རྩ་གསུམ་གྱི་ལྷ་ལྟ་བུ། ལྷ་བུ་མོ་ལྟ་བུ། ཨ་ནི་རྒྱལ་ཆེན་རི་རབ་ཀྱི་བང་རིམ་ལ་གནས་པའི་རྒྱལ་ཆེན་རིགས་བཞིའི་ལྷ་བུ་མོ་ལྟ་བུ། དེ་ནི་མི་དང་དུད་འགྲོ་ལ་སོགས་པ་དེ་ཚོ་གཉིས་འཁྱུད་པའི་སྟེ། དབང་པོ་ཕན་ཚུན་དབང་པོ་གཉིས་གཉིས་སྦྱོར་བའི་འཁྲིག་པ་ལ་ཞུགས་པའི་སྒོ་ནས་བདེ་བ་ལ་ལོངས་སྤྱོད་དགོས། དེ་འདྲའི་བདེ་བ་དེ་རང་དགར་བཞག་ན་འཁོར་བའི་རྒྱུ་ཡིན་ན་ཡང་ད་རེས་ཐར་པའི་ལམ་བྱེད་ཀྱི་ཐར་པའི་ལམ་ལ་ཕར་བསྒྱུར་ནས་རང་གི་ཡིད་དེ་མཚན་རྟོག་གཉིས་པོ་ལས་སྐྱོབ་པར་བྱེད་པའི་ཐབས་ཁྱད་པར་ཅན་གང་ཞིག་ཨ་ནི་སྤང་བྱ་མི་མཐུན་ཕྱོགས་སྤོང་བའི་སེམས་པ་མཚུངས་ལྡན་བཅས་པ་དེ། དེ་ནས་བླ་མེད་ཀྱི་སྔགས་སྡོམ་གྱི་མཚན་ཉིད་ཡིན་ཟེར་བ་རེད། ལགས་སོ།